འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདི་ད་དོན་དག་རྡོག་རྡོག་དེ། ང་2016ལོ་གི་སྲིད་སྐྱོང་གི་འོས་འགྲན་ནང་ལ་ཞུགས་པ་གི་གནས་སྟངས་དེ་ཡིན། ད་ང་རང་ངོས་ནས་མ་ཞུགས་རང་ཞུགས་ཀྱི་གནས་སྟངས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་རིང་འདི་ག་རླུང་འཕྲིན་ཁང་གིས་ཕྱི་ལོ་2016ལོ་ཡི་སྲིད་སྐྱོང་འོས་མི་ངོ་སྤྲོད་ཅེས་པའི་ལེ་ཚན་འདིའི་ནང་། རང་བཙན་གྱི་ལངས་ཕྱོགས་ཐོག་ནས་སྲིད་སྐྱོང་གི་འོས་དམིགས་སུ་བཞེངས་མཁན་ཨ་ཚོགས་ཀླུ་མཁར་བྱམས་ལགས་ངོ་སྤྲོད་ཞུ་གི་ཡིན། ཨ་ཚོགས་ཀླུ་མཁར་བྱམས་ལགས་ནི་ད་ལྟ་རང་ལོ་43ཡིན་པ་དང་། བོད་ཡིག་དང་རྒྱ་ཡིག་གཉིས་ཀྱི་ཐོག་ལ་བྲིས་གནང་མཁན་བཙན་བྱོལ་སྤྱི་ཚོགས་ནང་གི་རྩོམ་པ་པོ་དང་སྙན་ངག་མཁན་ཞིག་ཡིན་པ་རེད། ཁོང་རྩ་བའི་བོད་ནང་འཁྲུངས་ཤིང་། ཕྱི་ལོ་1990འི་ལོར་བོད་ནས་རྒྱ་གར་ལ་ཕེབས་པ་དང་། དེ་ནས་92ལོར་བོད་ནང་ཡང་བསྐྱར་ཕེབས་རྗེས། རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། ལོ་5ཙམ་བཙོན་འཇུག་མྱོང་རྗེས། སྨན་བཅོས་གན་རྒྱའི་འོག་གློད་གྲོལ་ཐོབ་པ་དང་སྦྲགས། ཕྱི་ལོ་1998ལོར་རྒྱ་གར་ལ་ཡང་བསྐྱར་ཕེབས་པའི་ཆབ་སྲིད་བཙོན་ཟུར་ཞིག་རེད་འདུག། རྒྱ་གར་ནང་ཁོང་ནས་ཐོག་མར་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་སྡེ་ཚན་ནང་བོད་གནས་ཉམས་ཞིབ་པའི་ཕྱག་ལས་གནང་ཡོད་པ་དང་། དེ་རྗེས་དང་ལོ་བོད་ཀྱི་དམག་སྒར་ནང་རྒྱ་ཡིག་དགེ་རྒན། དེ་བཞིན་བཙན་བྱོལ་ནང་གི་མཐོ་རིམ་སློབ་མ་ཁག་ལ་ཟབ་སྦྱོང་གནང་མྱོང་ཡོད་པ་མ་ཟད། དེ་སྔོན་བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཞོན་ལོ་5དང་། ད་ལྟ་ཚོགས་གཙོའི་འགན་འཁུར་བཞེས་མུས་ཡིན་པ་རེད། ཁོང་ནས་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་ལ་གཞིགས་པས། བོད་གཞིས་བྱེས་མི་རིགས་ཀྱི་མ་འོངས་མདུན་ལམ་དང་ཕུགས་བསམ་ཆེད་དུ་ཁ་ཁུ་སིམ་པོར་བཞུགས་ན་འགྲིག་ཐབས་མེད་པ་ཚོར་ཏེ་སྲིད་སྐྱོང་གི་འོས་དམིགས་སུ་བཞེངས་ཡིན་སྐོར་གསུང་གི་འདུག། ང་རང་གི་གཤིས་ཀ་སྒང་ནས་བཤད་ཡོང་ན་ངས་རྣམ་པ་ཚོ་བཤད་ཀྱི་ཡོད། ང་ཆབ་སྲིད་ཟེར་ཡ་དེ་ལ་ང་འཚེར་སྣང་ཡོད་ནི་མི་ཞིག་རེད། ཆབ་སྲིད་ཀྱི་ད་ལྟ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ནས་གཅིག་ནས་སེམས་པ་ནག་པོ་ཡིན་དགོས་ཡ། གཅིག་ནས་གདོང་པ་གི་པགས་པ་དེ་མཐུག་པོ་ཡིན་དགོས་ཡ། ད་དེ་སྦྱངས་པ་ཡིན་ན་སེམས་པ་ནག་པོ་བྱུང་གི་ཡོད་ན་ར་གདོང་པ་མཐུག་པོ་བཟོ་ཡ་དེ་ཧ་ཅང་གི་ང་ཚོ་ནང་ན་དཀའ་ལས་ཁག་པོ་ཅིག་རེད། དེ་ཡིན་པ་སང་ནས་རྩ་བའི་ཆ་ནས་ཆབ་སྲིད་ཀྱི་གཤིས་ཀ་དེ་མི་འདུག། ད་ཡིན་པ་ཡིན་ན་ད་ལྟ་གི་བཙན་བྱོལ་བོད་གཞུང་གི་བྱ་སྟངས་ལས་སྟངས་འདི་གི་མ་འོངས་པ་ན་བོད་རྒྱ་ཆེའི་མི་མང་གི་མདུན་ལམ་དང་དེ་ཚོའི་ཐོག་ལ་ཕུགས་བསམ་དང་དེ་ཚོའི་ཐོག་ལ་ད་ང་ཚོ་ཁུ་སིམ་སིམ་བྱས་བསྡད་པ་ཡིན་ན་ད་གནོད་པ་སྐྱེལ་གི་རེད་བསམ་གི་འདུག། དེ་ཡིན་པ་སོང་ཙང་དེ་འདྲའི་ཅིག་གི་སྐབས་ལ་སོ་སོ་གི་མི་ཐོག་འདིའི་ནང་ང་ད་ང་རང་ཚོ་གི་ཅིག་འཇོན་ན་མ་འཇོན་ན་ཨ་ནི་འདིའི་ཆ་ཤས་ལེན་དགོས་ཡ་དེ་ད་ད་ལྟ་སྐབས་ལ་ད་ཆབ་སྲིད་ར་འདི་འདྲའི་ལས་འགུལ་མང་པོའི་ནང་ཞུགས་བསྡད་རེད། དེ་ཡིན་པ་སོང་ཙང་ངས་རྩ་བའི་དཀའ་ངལ་འདི་འདྲའི་ཅིག་མཐོང་ནས་ཅིག་ངས་བཙན་བྱོལ་བོད་གཞུང་གི་ད་དཔེར་ན་ཆ་བཞག་ན་བཀའ་བློན་ཁྲི་པ་ཟེར་ན་རེད། ད་སྲིད་སྐྱོང་ལ་ལངས་ནས་ཅིག་ངས་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་རེད། འདིའི་གི་བོད་རྒྱ་ཆེའི་མི་མང་ལ་གནོད་པ་མ་སྐྱེལ་བ་ཅིག་ད་ངས་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། དེ་ཡིན་པ་སོང་ཙང་ད་ལངས་དགོས་ཡ་གི་རྩ་བའི་དམིགས་ཡུལ་འདྲ་བོ་འདུག་སེ་ཡིན། རྩ་བའི་ཀླུ་མཁར་བྱམས་ལགས་ཐེངས་འདིའི་སྲིད་སྐྱོང་འོས་དམིགས་སུ་བཞེངས་མཁན་མི་སྣ་གཞན་དང་མི་འདྲ་བར། རང་བཙན་གྱི་ཐོག་ནས་སྲིད་སྐྱོང་ལ་ལངས་ཀྱི་ཡོད་པ་དེ་ལྟར་ཡང་། ཁོང་གིས་རང་བཙན་འདི་ཆབ་སྲིད་ཀྱི་ལངས་ཕྱོགས་ཤིག་མ་ཡིན་པར། རྩ་དོན་ཞིག་ལ་ངོས་འཛིན་ཤུགས་ཆེ་བ་གནང་གི་ཡོད་སྐོར་གསུང་གི་འདུག། ཨ་རེད། ད་སྤྱིར་བཏང་ལངས་ཕྱོགས་ཟེར་ཡ་དེ་ད་ལྟ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ནས་གཞུང་གི་ལངས་ཕྱོགས་ཟེར་ཡ་དེ་མི་ཆ་ཚང་ཞེད་སྣང་སྐྱེ་གི་ཡོད་རེད། སྤྱིར་བཏང་གཞུང་ལ་ཆབ་སྲིད་ཀྱི་ལངས་ཕྱོགས་བྱེ་བྲག་པ་ཅིག་ཟིན། ཡེ་ཤུ་གི་ལངས་ཕྱོགས་ཟིན་ཟེར་ཡ་འདྲ། ཨི་སི་ལ་མིག་སི་ཊེ་ཊི་གི་ལངས་ཕྱོགས་ཟིན་ཟེར་ཡ་འདྲ། སོ་ཤི་ལི་སི་ཊི་གི་ལངས་ཕྱོགས་ཟིན་ཟེར་ཡ་འདྲ། ལངས་ཕྱོགས་ཟིན་ཟེར་ཡ་དེ་ད་ལྟ་གི་ཆབ་སྲིད་ཀྱི་ཁྱབ་ཁོངས་ནས་ཞེ་དྲག་དེ་ཡག་ག་བརྩི་གི་ཡོད་མ་རེད། ལངས་ཕྱོགས་ཡོད་རྒྱུ་གི་མི་དེ་ཚོ་ནི་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་བི་ཞོ་ནེ་རི་རེད། དེ་ཚོ་སྡུག་སྐྱ་བརྩི་གི་ཡོད་རེད། དེ་ཡིན་པ་སོང་ཙང་ངས་དང་པོ་རང་བཙན་དེ་ངའི་ལངས་ཕྱོགས་ཡིན་ལབ་ནས་སྒང་ལ་ངས་འདིའི་ཁྱབ་ཁོངས་ལ་ཧ་ཅང་གི་གཟབ་ནན་བྱེད་ཀྱི་ཡོད། རང་བཙན་གྱི་ལངས་ཕྱོགས་ཅིག་འཁྱེར་ཡོང་ནས་ཀྱི་འབངས་མི་སེར་སྡུག་ག་བསྟན་ན་འགྲིག་གི་མ་རེད། འབངས་མི་སེར་གྱི་ཁ་རྗེ་དབང་ཐང་ལ་ཕོག་ཐུག་བཏང་ན་འགྲིག་གི་མ་རེད། ཡིན་ན་ཆབ་སྲིད་ཀྱི་རྩ་བའི་སྒང་ནས་བཤད་ཡོང་ན་ངས་རང་བཙན་ཟེར་ཡ་འདི་སྤྱིར་བཏང་གི་ཆ་ནས་ངའི་ལངས་ཕྱོགས་ཅིག་མ་རེད་བསམ་གྱི་ཡོད། བོད་རང་བཙན་ཟེར་ཡ་ཅིག་ར་འདི་ང་ཚོ་ངོ་བོ་ག་རེ་ཡིན་པ་ཡིན་ན་དེ་ངོ་ནས་དྲངས་ནས་གི་ད་ང་ཚོ་དོན་དམ་བདེན་པ་ཟེར་ཡ་ཅིག་ཆབ་སྲིད་ཀྱི་ཁྱབ་ཁོངས་ན་ཁོ་ངོ་བོ་ག་རེ་ཡིན་ན་དེ་རེད་མ་གཏོགས་དེ་ཅིག་ལངས་ཕྱོགས་ཅིག་མ་རེད་བསམ་གི། ང་བུ་ཅིག་རེད། ཁྱོད་བུ་མོ་ཅིག་རེད་ཟེར་འདི་ལངས་ཕྱོགས་ཀྱི་གནད་དོན་ཅིག་མ་རེད་བ། ཁོ་ངོ་ནས་ག་རེ་ཡིན་པ་དེ་རེད་བ། དེ་ཡིན་པ་སོང་ཙང་བོད་ཀྱི་བོད་རང་བཙན་བརྩི་དགོས་ཡ་དང་བོད་རང་བཙན་གྱི་རང་དབང་རང་བཙན་གྱི་ཐོབ་ཐང་དེ་ང་ཚོ་གི་རྒྱུན་འཁྱོངས་བྱེད་དགོས་ཡ་འདི་ལངས་ཕྱོགས་ལ་ཕལ་ཆེར་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡིན་ན་བསམ་གྱི་འདུག། ད་འདི་ད་ང་ཚོ་བཤད་ན་དབུ་མའི་ལམ་ཟེར་དེ་ལངས་ཕྱོགས་ཅིག་ཡིན་པའི་ཆ་ཞོག། སི་ཏྲ་སི་སྦུག་གི་གྲོས་ཆོད་དེ་ལངས་ཕྱོགས་ཅིག་ཡིན་པའི་ཆ་ཞོག། དེ་ནས་རྒྱ་ནག་ལ་སྤྲད་རྒྱུ་གི་མི་རིགས་ས་གནས་རང་སྐྱོང་གི་དེ་ཚོ་ལངས་ཕྱོགས་ཡིན་གྱི་རེད། རྒྱལ་ཁབ་ཅིག་ཟིན་པ་ཡིན་ན་མ་རྩ་རིང་ལུགས་དང་སྤྱི་ཚོགས་རིང་ལུགས་ག་བར་འགྲོ་གི་ཡིན་ལབ་ན་དེ་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་ཡིན་ཆོག་གི་རེད། ཡིན་ནའང་རྒྱལ་ཁབ་ཅིག་ལ་རང་བཙན་དགོས་ཟེར་ཡ་འདི་རྒྱལ་ཁབ་ཡོད་ནས་ཅིག་ན་ཁོ་རྩ་ཁྲིམས་སྒང་ནས་འདི་མ་ཆོག་པ་དང་འདི་ངེས་པར་དུ་བྱེད་དགོས་ཡ་གི་ཆ་རྐྱེན་ཅིག་ཡིན་པ་སོང་ཙང་ངས་རྩ་བའི་རང་བཙན་ཟེར་ཡ་འདི་ལངས་ཕྱོགས་ཅིག་ལ་ངོས་འཛིན་བྱེད་ཀྱི་མེད་ལ། འདི་ང་རང་ཚོ་ངོས་ནས་འདི་དོར་རྒྱུ་ཡོད་པ་ཅིག་དང་འདི་དོར་ཆོག་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དེ་ཡིན་པ་སོང་ཙང་ད་རང་བཙན་གྱི་སྒང་ནས་ང་ལ་བཤད་དགོས་ཀྱི་ཡོད་ན། རང་བཙན་དེ་ཁྱེད་དྲག་པོ་གི་སྒང་ནས་ལེན་གྱི་ཡིན་པ་ཞི་བ་གི་སྒང་ནས་ལེན་གྱི་ཡིན་པ། རང་བཙན་གྱི་འཐབ་རྩོད་དེ་མ་འོངས་པ་ན་ཁྱེད་ ད་ག་འདྲ་ཅིག་རང་བཙན་གྱི་ཅིག་འཐབ་རྩོད་སྒང་ནས་བྱས་ན་རྒྱ་གར་གྱི་སྔོན་མ་གི་སྐབས་ལ་རང་བཙན་དགོས་མི་དགོས་དེ་ཕལ་ཆེར་ལངས་ཕྱོགས་ཅིག་མ་རེད་བསམ་གྱི་འདུག་ད་གན་དྷི་ཇི་གི་ཅིག་སྭ་རཱ་ཇི་ཡིན་ན་རེད། ད་གང་ལྟར་ཅིག་བདེན་པའི་ཨུ་ཚུགས་ཡིན་ན་འཚེ་མེད་ཞི་བ་ཡིན་ན་རེད། ཡང་ན་ཁྲིམས་ཀྱི་ཐོག་ནས་རང་བཙན་ལེན་པ་ཡིན་ན་རེད། མི་རིགས་རང་ཐག་རང་གཅོད་དེ་རྒྱལ་སྤྱིའི་སྒང་ནས་འདུག་སེ་འགྲོ་བ་ཡིན་ན་རེད། ཡང་ན་གསར་བརྗེ་བྱས་ནས་རེ་ཝོ་ལུ་ཤན་བྱས་ནས་རྒྱལ་ཁབ་ལེན་དགོས་ཡིན་ན་འདིའི་བར་ལ་ལངས་ཕྱོགས་ཅིག་ཡོད་རེད་བསམ་གྱི་འདུག་མ་གཏོགས། སྤྱིར་བཏང་བོད་རང་བཙན་ལོགས་ཀ་བཞག་ཁྱོད་ལངས་ཕྱོགས་རེད་པས་ལབ་ན་ངས་འདི་ལངས་ཕྱོགས་ཅིག་སྤྱིར་ཆབ་སྲིད་ཀྱི་ལྟ་གྲུབ་ནས་ང་ལངས་ཕྱོགས་ལ་ཞེད་སྣང་སྐྱེ་གི་ཡོད། ངས་མིའི་རིགས་ཀྱི་ལོ་རྒྱུས་འདི་ཀློག་ཡོང་ནས་སྒང་ལ་སྤྱིར་བཏང་ལངས་ཕྱོགས་ཡོད་ན་ཡག་པོ་ཡོད་རེད། ཡིན་ན་ལངས་ཕྱོགས་ཀྱིས་མིའི་རིགས་ལ་དཀའ་ངལ་མང་པོ་བཟོ་ཡོད་རེད། ཡིན་ན་ངས་དེ་རིང་གསལ་བོ་བཟོ་དགོས་ཡ་ཅིག་ལ་བོད་རང་བཙན་ཟེར་ཡ་འདི་ལངས་ཕྱོགས་ཅིག་རེད་པས་ཟེར་ན་ང་དེ་ཙམ་གྱི་འདོད་པ་མེད། ད་ཡིན་ན་ངས་གཞུང་སླེབས་པ་ཡིན་ན་ངས་རང་བཙན་གྱི་ལྟ་བ་རྒྱུན་འཁྱོངས་བྱེད་ཀྱིན་པ་དེ་ཆ་རྐྱེན་ཟིག་གི་ཡོད་མ་རེད། ད་དེ་ག་རེ་ན་ངའི་རྩ་བ་རེད་བསམ་གྱི་འདུག་ཀླུ་མཁར་བྱམས་ལགས་ནས་སྲིད་སྐྱོང་གི་འོས་མི་སུ་བཞེངས་སྐབས། མ་འོངས་ལས་དོན་བྱེད་ཕྱོགས་ཀྱི་བསྒྲགས་གཏམ་སྤེལ་བའི་ནང་། སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དང་། གཞུང་སྲིད་བར་གནས་ཀྱི་འཆར་སྒོ་སྟེ་འཆར་སྒོ་གཉིས་དང་། བྲན་གཡོག་གཤིས་ཀ་ལ་ངོ་རྒོལ་དང་། དད་པ་ལོག་སྤྱོད་ལ་ངོ་རྒོལ་ཏེ་ངོ་རྒོལ་གཉིས་བཅས་ཀྱི་ཐོག་ལ་ཤུགས་དྲག་ཆེན་པོས་གསུངས་ཡོད་པ་རེད། འཆར་སྒོ་དེ་ག་རེ་ཟིག་བསམ་བློ་གཏོང་དགོས་ན། དང་པོ་དེ་ངས་འདི་རེད། ད་སྲིད་དོན་གྱི་ཁྱབ་ཁོངས་ལ་བསྐྱར་ཞིབ། སྲིད་དོན་གྱི་ཁྱབ་ཁོངས་ཀྱི་བསྐྱར་ཞིབ་དེ་ངས་ག་བ་ཅིག་ག་ཆ་བཞག་གི་ཡོད་ན། བོད་མི་རིགས་དེ་དང་པོ་འགྱེལ་ས་ནས་ཡར་ལངས་པ་དེ་སོ་སོ་གི་རིག་གནས་ཀྱི་སྙིང་སྟོབས་དང་སོ་སོ་གི་ཕ་ཆོས། སོ་སོ་གི་མི་གི་གཤིས་ཀ་དེ་སོ་སོ་ལ་ངོ་འཕྲོད་ནས། ངས་ད་ལྟ་བཤད་ཡ་ནང་བཞིན་ཕག་གྲུ་གི་སྐབས་ནས་དེའི་སྔོན་ནས་བཟུང་སྟེ་འགོ་བཙུགས་ཡོད་རེད། ད་བསྟན་པ་ཕྱི་དར་སྐབས་ནས་བཟུང་སྟེ། དེ་བྱས་ནས་སྒང་ལ་བསྟན་པ་ཕྱི་དར་སྐབས་ཀྱི་ལོ་པཎ་དེ་ཚོ་གི་བོད་མི་རིགས་ཀྱི་ད་ལོ་པཎ་ཟེར་ན་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་དེ་ཚོ། ད་དེའི་ནང་མཁས་དབང་དེ་ཚོ་རྒྱ་དཀར་ནག་གི་ས་ཁུལ་མང་པོ་ཕེབས་ནས་ཀྱི་སོ་སོ་གི་རིག་གནས་ཐོག་ནང་འདྲེན་བྱེད་དགོས་ཡ། སོ་སོ་གི་རིག་གནས་དེ་ཡ་བསྐྱར་གསོ་བྱས་ནས་ཀྱི་དེ་འདྲའི་གི་བྱུང་ཡོད་རེད། དེ་ཡིན་པ་སང་ནས་ངས་གཞུང་སྲིད་བར་གནས་ཀྱི་འདི་གཞུང་སྲིད་མ་རེད། ངས་ག་རེ་སྲིད་དོན་ཁྱབ་ཁོངས་ཀྱི་བསྐྱར་ཞིབ་དེ་ངས་གལ་ཆེ་ཤོས་ཅིག་ང་ཚོ་བོད་ཀྱི་ཤེས་རིག་གི་ཁྱབ་ཁོངས་ལ་གཞི་བཞག་ནས་ཀྱི་ང་ཚོ་ཡང་བསྐྱར་ཡར་ཅིག་ལངས་ཐུབ་ན། དེ་མ་གཏོགས་ད་ནུབ་ཕྱོགས་ཀྱི་བྱེད་སྟངས་ལས་སྟངས། ནུབ་ཕྱོགས་ཀྱི་ཤེས་རིག་ནུབ་ཕྱོགས་ཀྱི་དམངས་གཙོ་འདི་གལ་ཆེན་པོ་རེད། ཁ་ཤས་ཟིག་ད་ང་ཚོ་འགྲོ་བ་མིའི་རིགས་ཀྱི་སྤྱི་མཐུན་གྱི་ང་ཚོ་ད་ག་རེ་ཟེར་དགོས་རེད། ཤེས་ཡོན་འདི་ཆགས་བསྡད་ཡོད་རེད། ད་ཡིན་ན་གཙོ་བོ་དེ་མི་རིགས་སོ་སོ་གི་ཤ་དང་རུས་པའི་གསེང་ན་ང་ཚོ་སྤོབས་པ་ཅིག་ཡོད་པ་དེ་ངོ་མ་འཕྲོད་པ་ཡིན་ན་ད་དཔེ་ཁག་པོ་རེད་བསམ་གྱི་འདུག་དེ་ཡིན་པའི་ཆ་ནས་ངས་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དེའི་ནང་ལ་དངོས་གནས་བཤད་ཡོང་ན་འདིའི་ནང་བཞིན་འདྲ་བོ་ཅིག་ཨི་ཊ་ལི་གི་ཆ་བཞག་ན་ང་ཚོ་འགོ་ཁྲིད་ནས་ཀྱི་རིག་རྩལ་བསྐྱར་དར་ཡོད་རེད་བ། རེ་ན་སན་སི། རེ་ན་སན་སི་ཟེར་ཡ་དེ་ང་ཚོ་ད་ལྟ་གི་བཤད་ན་ཤེས་རིག་དང་སྒྱུ་རྩལ་དང་ཨར་ཊི་ར་དེ་ཚོ་ཁྱབ་ཁོངས་ཅིག་ག་ངོས་འཛིན་བྱེད་དགོས་རེད། ད་དེ་དེ་ཙམ་མ་རེད། རེ་ན་སན་སིའི་སྐབས་ལ་ཆབ་སྲིད་པ་བྱུང་བ། རི་མོ་བ་བྱུང་བ་རེད། ཨ་ནི་འཛུགས་སྐྲུན་རིག་པ་བྱུང་བ་རེད། དེ་བྱས་ནས་སྒང་ལ་དེ་ཆ་ཚང་གི་ནུས་པ་གཅིག་ཏུ་སྤུངས་ནས་ཀྱི་ཡོ་རོབ་ཀྱི་མདུན་ལམ་གསར་བ་ཅིག་བཟོ་ཡ། དེ་ཡིན་པ་སོང་ཙང་ང་ཚོ་བོད་མི་རིགས་ཡར་ལངས་པ་ལ་སོ་སོ་གི་རིག་གནས་སྙིང་སྟོབས་འདི་གཞི་བཞག་ནས་ཡར་ཅིག་རྐང་པ་ཅིག་རྒྱབ་ཐུབ་པ་ཡིན་ན་ངས་ཅིག་མི་ཡོང་བ་བསམ་གི་འདུག་ད་དེ་ཡིན་ན་དེ་ཀླུ་མཁར་བྱམས་གཅིག་པོ་གི་ཡོང་ཡ་མ་རེད། ངས་ད་ལྟ་བཤད་ན་དེའི་ནང་ལ་ཆ་ཤས་ལེན་ནི་མི་མང་པོ་ཅིག་དགོས་རེད། ཡིན་ན་ང་ཚོ་རྩ་བའི་འཆར་སྣང་དེ་འདྲས་ཅིག་དགོས་གི་འདུག་བསམ་ནས་ཀྱི་སྲིད་དོན་བསྐྱར་ཞིབ་ཀྱི་འཆར་སྒོ་དེ་དུས་སུ་ཡིན། དེའི་རྗེས་ནས་ད་ང་ལ་གཞུང་སྲིད་བར་གནས་ཀྱི་འཆར་སྒོ་དེ་རེད། ཨ་ནི་གཞུང་སྲིད་བར་གནས་ཟེར་ཡ་དེ་ད་གཞུང་གཅིག་ཡིན་ནའི་སྒང་ལ་ད་ད་ལྟ་ང་ཚོ་བར་གནས་བྱེད་མ་ཐུབ་པའི་གནས་སྟངས་མང་པོ་ཅིག་ཡོད་རེད། ད་ང་ཚོ་རྣམ་པ་ཚོ་གི་ཆ་ཚང་ཧ་གོ་གི་རེད། ང་ཚོ་གི་གཞུང་དེ་ཅིག་ཕྱོགས་གང་ཐད་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྣ་ཚོགས་ཀྱི་སྒང་ནས་གཞུང་དེ་བར་གནས་བྱེད་མ་ཐུབ་པ། དཔེར་ན་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོད། བོད་གཞིས་དབུལ་བོ་དང་ད་ང་ཚོ་དཔལ་འབྱོར་ཡོད་ནི་མེད་ནི་གི་གཉིས་ཆ་གི་བར་ནས་སྙོམས་སྒྲིག་བྱེད་མ་ཐུབ་པ། སྟོབས་ཤུགས་སྣ་ཚོགས་ཀྱི་ཁྲོད་ནས་སོ་སོ་གི་ལངས་ཕྱོགས་འཛིན་མ་ཐུབ་པ། རྒྱལ་སྤྱིའི་ཆབ་སྲིད་ཀྱི་སྒང་ནས་ལྟ་ཡོང་ནས་སྒང་ལ་ང་ཚོ་ཨ་རིའི་ཕྱོགས་གཅིག་དགོས་ཀྱི་ར། རྒྱ་ནག་ཕྱོགས་གཅིག་དགོས་ཀྱི་ར། ཡང་ན་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་གཞན་པ་ཟིག་གི་ཕྱོགས་གཅིག་ཁེ་བཟང་གཅིག་ལེན་དགོས་ཀྱི་ར། འདིའི་བར་ནས་ང་ཚོ་སྲིད་དོན་གྱི་སྤྱིའི་ཐད་ནས་དེ་ཚོ་རྒྱལ་སྤྱིའི་རང་བཞིན་གྱི་ར་ཀླད་པ་རྙོག་དྲ་ཡོད་ར་ལ། སོ་སོ་ནང་ཁུལ་ནས་ར་རྙོག་དྲ་སྣ་ཚོགས་ཅིག་གི་ནང་ལ་ཁོ་ཚོ་བརྟན་པོ་བསྡད་ཐུབ་ཀྱི་མེད། དེ་ཡིན་པ་སོང་ཙང་གཞུང་གི་སྲིད་ཇུས་འདི་ཧ་ཅང་གི་བར་གནས་བྱེད་དགོས་ཡ། ད་ད་ལྟ་བཤད་ཡོང་ནས་ང་ཚོ་དམངས་གཙོ་ཟེར་ཅིག་བཤད་དགོས་རེད། དམངས་གཙོ་ཟེར་ཡ་དེ་ཡིན་ནའི་སྒང་ལ་སྤྱིར་བཏང་གི་ཆ་ནས་མང་ང་ཟིག་གི་ཁ་དེ་ཉུང་བ་ཅིག་གི་ལེན་དགོས་ཡ་གི་གནས་སྟངས་ཟེར་ན་མི་འདུག་དེའི་ཐག་གཅོད་དེ་འདྲས་ཅིག་རེད། ཡིན་ན་མི་ཉུང་བ་གི་རྦད་དེ་མངོན་འདོད་དེ་རྩིས་མེད་ཁོ་རང་བཏང་ནས་ཅི། དེ་ཅིག་ཆོག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་དམངས་གཙོ་ཡིན་ན་ར་དམངས་གཙོ་ཡིན་པ་གང་ཞིག་ལ་ཁོ་གོ་རིམ་ནས་དམངས་གཙོ་ཡིན་པ་གང་ཞིག་ལ་རྩ་བའི་ཆོག་དང་མ་ཆོག་པ་ཡོད་རེད་བ། ང་ཚོ་གི་དམངས་གཙོ་འདི་ག་རེ་ན་མང་ང་གི་བསམ་ཚུལ་ཡིན་པ་ཡིན་ན་ད་ག་རེ་ཡིན་ན་བྱེད་ཆོག་པ་འདྲ་བོ། ད་དེ་ཉེན་ཁ་ཚ་བོ་ཞེ་པོ་རེད། དེ་ཡིན་པ་སོང་ཙང་ང་ཚོ་གི་གཞུང་འདི་དམངས་གཙོ་གི་ཁྱབ་ཁོངས་ནས་བཤད་ཡིན་ན་ར་ཉུང་བ་དང་མང་ང་གཉིས་ཀྱི་བར་ནས་བསྡད་མ་ཐུབ་པའི་དཀའ་ངལ་ཡོད། ད་ཁོ་ཁྱོན་ཡོངས་ནས་བཤད་ན་ཤེས་ཡོན་གྱི་འདང་གི་མི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་ད་ད་ལྟ་གི་ཅིག་འགོ་ཁྲིད་ནས་ཡིན་ན་རེད། མི་མང་གི་ད་ལྟ་གི་ཁྱོན་ཡོངས་ནས་བཤད་ན་ང་ཚོ་ཆབ་སྲིད་ཀྱི་ཤེས་ཡོན་གྱི་འདང་གི་མི་འདུག་ད་སློབ་གྲྭ་ཁག་ལ་ཆ་བཞག་ན་པོ་ལི་ཊི་ཀལ་སའེན་སི་སྦྱངས་ནས་དེ་ཧ་ཅང་ཉུང་ཉུང་རེད། ང་ཚོ་གི་སློབ་གྲྭ་ཁག་ནས་ད་ད་ལྟ་དེ་སུ་འགྲོ་གི་ཡོད་རེད། ཡིན་ན་ཅིག་སྦྱངས་ཡོད་པའི་ཆ་བཞག་ན་དེ་བོད་ཀྱི་སྤྱི་ཚོགས་ཀྱི་ངོ་བོ་སྒྱུར་ནས་ལས་ཀ་བྱེད་ཐུབ་ནས་དེ་ཧ་ཅང་ཉུང་ཉུང་རེད། དེ་ཡིན་པ་སོང་ཙང་ཨ་ནི་ངས་གཞུང་སྲིད་བར་གནས་ཟེར་ཡ་དེ་ལ། ད་རོབ་ཙིག་བཤད་ན་དེ་འདྲས། དེའི་རྒྱབ་ལོགས་ན་ང་ལྟ་གྲུབ་མང་པོ་ཅིག་ཡོད། ལྟ་བ་ར་དེ་ཚོ་ད་ཡིན་ན་དེའི་དུས་ཚོད་ཀྱི་དབང་གིས་ངས་འདི་ནས་བཤད་ཡ་གི་གོ་སྐབས་མི་འདུག་གཞུང་སའི་བར་གནས་དེ་ཡིན། དེ་ནས་ད་ངས་ད་ལྟ་གི་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་ཡོད་རེད། ང་ངོ་རྒོལ་གཉིས་ཡོད་རེད། ཨ་ནི་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་དང་དད་པ་ལོག་སྤྱོད་ལ་ངོ་རྒོལ་དེ་རེད། ད་བྲན་གཡོག་གི་གཤིས་ཀ་ལབ་ནས་སྒང་ལ། Post Colonialism གི་དུས་ཚོད་འདི་ལ་ང་ཚོ་མི་སེར་སྤེལ་མཁན་ཕྱི་མ་གི་དུས་ཚོད་འདི་སོ་སོ་ག་འདྲ་ཅིག་བྲན་གཡོག་ཆགས་ཀྱི་ཡོད་མེད་དེ་གསལ་བོ་ཧ་གོ་གོ་མ་རེད། བྲན་གཡོག་ཆགས་སྟངས་རྣམ་པ་སྣ་ཚོགས་རེད། ཤེས་ཡོན་གྱི་སྒང་ནས་བྲན་གཡོག་ཆགས་ཡ། ལེང་གུ་ཇི་ང་ཚོ་སྐད་ཡིག་གི་སྒང་ནས་བྲན་གཡོག་ཆགས་ཡ། དཔལ་འབྱོར་གྱི་སྒང་ནས་བྲན་གཡོག་ཆགས་ཡ། མིའི་གི་གཤིས་ཀ་གི་སྒང་ནས་བྲན་གཡོག་ཆགས་ཡ། སྤྱིར་ཆབ་སྲིད་ཀྱི་ལྟ་གྲུབ་སྒང་ནས། ཨ་ནི་ང་ཚོ་འདྲ་བོ་མི་རིགས་ཆུང་བ་མང་པོ་ཅིག་བརླག་འགྲོ་གི་རེད། བར་དུ་ཅིག་ད་Tibetan identity གི་ཅིག་གར་སོང་ང་ཚོ་བོད་ཀྱི་ངོ་བོ་འཛིན་སྟངས་ཁོ་རང་ནས་བཤད་ཡོང་ན་ད་ང་ཚོ་དཀའ་ངལ་ཆེ། གཞན་པ་གི་བྱེད་སྟངས་དེ་ཡག་ག་ཡིན་པ་འདྲ། སོ་སོ་གི་ཅིག་བྱེད་སྟངས་ལས་སྟངས་དེ་སྡུག་ག་ཡིན་པ་འདྲ། ད་ཤེས་རིག་གི་སྒང་ན་བྲན་གཡོག་གི་གཤིས་ཀ་མང་པོ་ཅིག་བྲན་གཡོག་གི་གཤིས་ཀ་འདི་གཙང་མ་ཅིག་བཟོ་མ་ཐུབ་པ་ཡིན་ན་འདི་ཆབ་སྲིད་ཙམ་མ་ཡིན་པའི་ཁྱོན་གྱི་ཤེས་ཡོན་ཁྱོན་ཡོངས་ནས་བཤད་ན་ད་འདི་ཉེན་ཁ་ཚ་བོ་ཞིག་རེད། དེ་ཡིན་པ་སོང་ཙང་ངས་བྲན་གཡོག་གི་གཤིས་ཀ་ལ་ངོ་རྒོལ་ཟེར་ཡ་དེ་འདུག་སེ་ཡིན། ད་དེའི་རྗེས་ནས་ཨ་ནི་དད་པ་ལོག་སྤྱོད་རེད། ད་བོད་མི་རིགས་ཀྱི་སྤྱི་ཚོགས་འདི་ངས་ད་ཐེངས་མ་ཁ་ཤས་བཤད་ཡིན། མི་སྡེའི་སྤྱི་ཚོགས་ལ་ཆོས་ལུགས་ཡོད་པ་དང་དད་པ་ཡོད་པ་ཙམ་གྱིས་ཧང་སང་ཡ་ཅང་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་དད་པ་ཟེར་ཡ་དེ་ཅིག་ལ་ངོམ་སོ་བྱེད་ཡ། ང་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཕར་ཕྱོགས་ལ་ཅག་ཅག་བྱེད་ཡ། དཔེར་ན་ད་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད། ལ་རེ་རྒྱབ་ན་མི་མཐུན་ཆོས་ལུགས་རེ། འདི་ཡི་རྗེས་འབྲང་ཁས་ལེན་སྟོང་ཕྲག་རེ། འདི་ལ་བལྟས་ན་འདི་ཡིས་མི་བསླུ་ཞེས། རིགས་མཐུན་ཚོགས་ལ་བཤད་ན་ཉམས་རེ་དགའ། མི་མཐུན་ཚོགས་ཀྱིས་ཐོས་ན་ཞེ་རེ་ཁྲེལ་གསུངས་ཡོད་རེད་བ། དེ་ག་རེ་ན་ཆོས་ལུགས་སྣ་ཚོགས་ཅིག་ཡོད་རེད། ངའི་ལྷ་དེ་ལྷ་ཡིན། ངའི་ལྷ་དེ་ཅིག་ཅིག་ཡིན། ཁྱོའི་ལྷ་དེ་འདྲེ་རེད་ཟེར་ཡ་གི་སྐད་ཆ་ངའི་རྒྱུ་མཚན་ཟེར་ཡ་དེ་ང་སོ་སོ་གི་རྒྱུ་མཚན་དེ་གཞན་པ་སྒང་ལ་ད་བཙན་པོ་ཅིག་མ་བཀབ་ཡ་དེ་ཚོ་ཆོས་ལུགས་ཀྱི་ཁྱབ་ཁོངས་ནས་ཧ་ཅང་གཟབ་གཟབ་བྱེད་དགོས་ཡ་རེད། ང་ཚོ་གི་ཆོས་ལུགས་ཀྱི་ཁྱབ་ཁོངས་ལ་ག་རེ་ཡོད་ན་གནའ་སྔོན་མ་ནས་ལས་བོད་ཀྱི་སྤྱི་ཚོགས་འདི་སྲིད་པ་ཆགས་ནས་བཟུང་སྟེ། སྤྱིར་བཏང་གི་ཆ་ནས་བཤད་ཡོང་ན་ཆོས་ལུགས་ཀྱིས་བོད་མི་རིགས་ལ་ཕན་པ་བསྒྲུབས་ཡོད་རེད་ལ། རྒྱལ་ཁབ་ཤོར་ཡ་དང་འབངས་མི་སེར་གྱི་ནང་ལ་སེར་མ་ཡན་ཆད་བྱུང་ནས་ཀྱི་མི་གསོད་ཁྲག་སྦྱོར་བྱེད་ཡ། ཕྱིའི་བཙན་འཛུལ་པ་ནང་ལ་ཁྲིད་ཡོང་ཡ་མང་ཆེ་བ་ཟིག་ང་ཚོ་ཆོས་ལུགས་དང་འབྲེལ་བ་དད་པ་ལོག་སྤྱོད་བྱེད་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་འདུག་དེ་ཡིན་པ་སོང་ནས་དད་པ་ལོག་སྤྱོད་ཀྱི་གནད་དོན་འདི་རྩ་བ་འདི་ང་ཚོ་ཅིག་འཛིན་མ་ཐུབ་པ་ཡིན་ན་བོད་མི་རིགས་དེ་ཡོང་གི་མི་འདུག་དད་པ་ལོག་སྤྱོད་ཀྱི་གནད་དོན་དེ་དེ་འདྲས་ཅིག་ཡིན། མི་གང་ཟག་ཞིག་གིས་མི་ཚེའི་ནང་ལས་དོན་བྱེད་ཕྱོགས་དང་བསམ་བློ་བཏང་ཕྱོགས་ལ་རང་གི་མིག་དཔེ་ལྟ་སའམ། ཨིན་སྐད་ནང་ཞུས་ན་role model དེ་ཡི་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་སྟབས། ཀླུ་མཁར་བྱམས་ལགས་ནི་རང་གི་མིག་དཔེ་འཛིན་ས་ནི་༧གོང་ས་༧སྐྱབས་མགོན་སྐུ་ཕྲེང་13པ་ཆེན་པོ་མཆོག་དང་། བོད་ཀྱི་ལོ་རྒྱུས་ནང་བཙན་པོའི་ཁྲིམས་སྲོལ་བསྐྱར་གསོ་གནང་མཁན་དང་། སོག་པོའི་བཙན་འཛུལ་ལ་ངོ་རྒོལ་གནང་མཁན། དེ་བཞིན་སྐབས་དེ་དུས་ཀྱི་ས་སྐྱའི་སྲིད་དབང་མགོ་རྟིང་སློག་སྟེ་ཕག་གྲུ་གི་གཞུང་བཙུགས་མཁན་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་དང་། ལྷག་པར་དུ་ཆབ་སྲིད་ཀྱི་འཐབ་རྩོད་ཐོག་ནས་ཁྱུ་པ་ནང་གི་གསར་བརྗེའི་ལས་འགུལ་བ་གྲགས་ཅན་ཆེ་གྷི་ཝེ་ར། དེ་བཞིན་རྒྱ་ནག་གི་གསར་བརྗེ་བ་ཌོག་ཊར་སུན་ཡཱད་སེན་སོགས་ཡིན་སྐོར་གསུང་གི་འདུག། ད་མ་འོངས་པ་སྲིད་སྐྱོང་སུ་ཆགས་མ་ཆགས་ལས་དེ་ད་ལྟ་བར་དུ་ཤེས་ད་ག་རེ་འོས་བསྡུ་མ་གྲུབ་བར་དུ་ཤེས་ཐུབ་མ་རེད་པ། ལགས་རེད། ལགས་རེད། ད་ཡིན་ནའི་གི་སུ་སླེབས་པ་ཡིན་ནའི་གི་ད་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་སྤྱི་བཏང་གི་འཛིན་སྐྱོང་གནང་ཡ་དེ་གས་ཡོད་པ་བྱས། དེའི་ཐོག་ལ་ད་ང་ཚོ་སྤྱི་ཚོགས་ནང་གི་གནད་དོན་གལ་ཆེ་དང་ཡང་དཀའ་རྙོག་ཡོད་དེ་གས་ཚང་མ་མཉམ་དུ་ད་འབྲེལ་བ་ཐད་ཀར་ད་ཆགས་འགྲོ་གི་རེད་པ། ལགས་རེད། ལགས་རེད། དེ་ལབ་དུས་ག་ལ་ད་འདི་ནས་མར་བཞག་ང་ཚོས་ཀྱི་གནད་དོན་ཁག་ཅིག་མར་བཏོན་བཞག་ཡོད། ལགས་སོ། དེ་ནང་ནས་མར་རིམ་པས་རིམ་པས་ཕྱིན་ནས་ནི་དེའི་སྐོར་ལ་ཁྱེད་རང་གི་དགོངས་ཚུལ་དང་མ་འོངས་པའི་ལངས་ད་སོ་སོ་གི་འཆར་གཞི་ག་རེ་ཡོད་མེད་སྐོར་ལ་ཡིན། ཐོག་མ་དེ་ལ་བོད་རྒྱ་འབྲེལ་མོལ་སྐོར་ལ་ཡིན། ལགས་སོ། ད་ལགས་སོ། བོད་རྒྱ་འབྲེལ་མོལ་འདྲ་བོ་བྱས་ན་ད་ལོ་མང་པོ་ཅིག་ནས་འགག་བསྡད་ཡོད་རེད། ཨ་ནི་ད་ང་རང་བཙན་བྱོལ་བོད་མིའི་སྤྱི་ཚོགས་ཡིན་ནའི་རེད། ད་ང་ཚོ་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་དང་རྒྱལ་ཁབ་དང་ཚང་མའི་ངོས་ནས་ད་རྒྱ་ནག་ལ་བོད་རྒྱ་འབྲེལ་མོལ་བྱེད་དགོས་རེད་གནོན་ཤུགས་སྤྲད་བཞིན་པ་རེད་བ། བོད་རྒྱ་ཞི་མོལ་ཟེར་ཡ་འདི་དངོས་གནས་དྲང་གནས་བཤད་ན་བོད་རྒྱ་ཞི་མོལ་དེ་ག་རེ་རེད། ད་ང་ཚོ་མི་མང་གི་ངོ་འཕྲོད་དགོས་ཡ་དེ་དེ་རེད། དོན་ཚན་17དེ་བོད་རྒྱ་ཞི་མོལ་ཞིག་རེད། རེད་བ། ད་ང་ཚོ་ད་བཤད་པ་ཡིན་ན་ཉེ་རབས་ལོ་རྒྱུས་སྒང་ནས་ད་བོད་པ་འདོད་པ་ཡོད་ན་རེད་མེད་ན་རེད། དེའི་རྗེས་ནས་སྐྱབས་མགོན་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་ནས་ཀྱི་ཨ་ནི་སི་ཏི་བོར་ནས་ཨ་ནི་དོན་ཚན་17རྩ་མེད་བཏང་པའི་རྗེས་ནས་ཨ་ནི་ང་ཚོ་བར་ལ་ག་རེ་ཟེར་རྒྱ་ནག་དང་བར་ལ་གཞུང་འབྲེལ་ཆད་ནས་ཀྱི་ད་དྲག་པོ་གི་འཐབ་རྩོད་ཅིག་ད་ལས་ཡོང་པ་རེད། དེའི་བར་གྱི་དེ་ནི་བོད་རྒྱ་ཞི་མོལ་གནས་སྟངས་ཆད་པ་རེད། ད་བོད་རྒྱ་ཞི་མོལ་དེ་སི་ཏྲ་སི་བག་གི་གྲོས་ཆོད་དང་ཞི་བའི་དོན་ཚན་5ནས་བཤད་པ་ཡིན་ན་སྐབས་དེ་རིང་སྒང་ལ་བོད་རྒྱ་ཞི་མོལ་བྱུང་ཡོད་ན་རེད་མེད་ན་རེད། དེ་གི་ཆབ་སྲིད་ཀྱི་རྩ་བའི་རྨང་གཞི་དེ་ང་ཚོ་ཚད་མཐོ་བའི་རང་སྲིད་རང་སྐྱོང་གཅིག་དང་ཨ་ནི་དེ་འདྲའི་གཅིག་གི་གནས་སྟངས་འོག་ནས་ཕྱིན་པ་རེད། ད་ཚད་མཐོ་བའི་རང་སྲིད་རང་སྐྱོང་ཟེར་ན་རེད། ཨ་ནི་བོད་ལ་འཚེ་མེད་ཞི་བའི་ལྟེ་གནས་བསྐྲུན་དགོས་ལབ་ན་རེད། དུས་སུ་བྱས་ནས་བོད་རྒྱ་ཞི་མོལ་གྱི་གཅིག་གཞི་འདྲ་བོ་རེད། ད་ན་ནིང་ད་ལོ་ད་ག་རེ་ཟེར་ན་བོད་རྒྱ་ཞི་མོལ་གྱི་གཞི་དེ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་གུང་ཁྲན་ཏང་གི་ཨ་ནི་ཆ་རྐྱེན་ཁས་ལེན་པ། ཨ་ནི་རྒྱ་ནག་གི་territory ད་རྒྱ་ནག་གི་ས་ཁོངས་ལ་ཨ་ནི་ང་ཚོ་རྩོད་པ་རྒྱབ་གི་མེད་པ། ད་རང་དབང་དང་མང་གཙོ་ར་དགོས་མི་དགོས་སྐད་ཆ་བར་དུ་བཤད་ནས་ད་དེ་རིང་གི་བོད་རྒྱ་ཞི་མོལ་འདི་བར་དུ་སླེབས་ཡོད་རེད། ད་འདི་མིན་ན་ད་ང་ཚོའི་ངོས་ནས་བཤད་ལོང་ན་ད་འདི་མིན་ན་བབས་པ་ཡིན་ན་ད་ང་མི་གཅིག་གི་མེད་ང་ཁྱི་གཅིག་གི་ཡིན་ཟེར་ཡ་དང་གཅིག་པ་གཅིག་རྐྱང་བྱ་ད་བབས་ས་ཟིག་གི་ཡོད་མ་རེད། ཆབ་སྲིད་ཀྱི་ཁྱབ་ཁོངས་དེ་མོ་ད་རྒྱ་ནག་གཞུང་གི་ང་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་དེ་ནས་དུས་ཚོད་ཐུང་ཐུང་ཟིག་ངང་ནས་ངས་བཤད་དགོས་ཡ་མི་འདུག་རྒྱ་ནག་གཞུང་གི་སི་ཏྲ་སི་སྦག་གི་གྲོས་ཆོད་ནས་བཟུང་སྟེ་རིམ་པ་བྱས་ནས་ད་རྩིས་མེད་བཏང་ཡོང་ནས་ཀྱི་མི་རིགས་ས་གནས་རང་སྐྱོང་གི་ཡིག་ཆ་ཕར་ར་སྤྲད་ཡ་རེད། དེའི་ལན་དེ་ཕར་ར་འགྲེལ་བཤད་མར་ར་བརྒྱབ་པ་རེད། ད་ན་ནིང་ད་ལོ་གི་རྒྱབ་ཤ་དཀར་པོ་གི་འདི་ཅི་ཡོང་ནས་གང་ལ་བོད་རྒྱ་ཞི་མོལ་གི་ཆབ་སྲིད་རང་བཞིན་གི་དེ་ང་ཚོ་ཤེས་ཆ་གང་ཡོད་མ་རེད། དེ་ཡིན་པ་སོང་ཙང་ཀླུ་མཁར་བྱམས་ཡར་ར་སླེབས་ནས་ཀྱི་ངས་བཤད་དགོས་བོད་རྒྱ་ཞི་མོལ་ཟེར་ཡ་གི་རྒྱ་ནག་གཞུང་ལ་ཐད་ཀར་གི་འབྲེལ་བ་བྱས་ནས་ཡོང་ཡ་དེ་ཡོད་མ་རེད། མེད་པ་དེ་ངས་རྒྱ་ཆེའི་མི་མང་ལ་བོད་རྒྱ་ཞི་མོལ་བྱེད་ཐུབ་ཀྱི་རེད་ཟེར་ངས་དེ་དེ་རང་རྒྱ་ཆེའི་མི་མང་ལ་བཤད་ཀྱི་མེད། ཡིན་ན་བོད་རྒྱ་ཞི་མོལ་བྱེད་མ་ཉན་པ་དང་བོད་རྒྱ་ཞི་མོལ་བྱས་ན་ཡོང་གི་མེད་པ་དང་བོད་རྒྱ་ཞི་མོལ་འདི་གི་གྱོང་ག་རེ་རག་གི་ཡོད་པ་དེ་ངས་རྒྱ་ཆེའི་མི་མང་ལ་ཁེ་བཟང་ཅིག་ག་རེ་ཟ་ངོ་སྤྲོད་གསལ་བོ་ཅིག་བྱས་པ་ཡིན་ན་དེ་གི་ངོ་ནས་ད་ཁ་ཡོད་ལག་ཡོད་ཀྱི་བོད་མི་མང་ལ་དེ་གི་ཅིག་ཕན་ཐོགས་ཀྱི་རེད་བསམ་གི་འདུག་ད་ཀླུ་མཁར་བྱམས་ཡར་ར་སླེབས་ནས་ཅིག་བོད་རྒྱ་ཞི་མོལ་ལ་རེ་བ་བརྒྱབ་ན་ཡོང་གི་མ་རེད། ཡིན་ན་བོད་རྒྱ་ཞི་མོལ་མེད་པའི་རྒྱུ་མཚན་དེ་ངས་བོད་རྒྱ་ཆེའི་མི་མང་ལ་ངོ་སྤྲོད་ཀྱི་ཡིན། རྒྱལ་སྤྱིའི་སྤྱི་ཚོགས་ལ་ངོ་སྤྲོད་ཀྱི་ཡིན། དེ་གི་ང་ཚོ་ཅིག་ཕན་ཅིག་མི་ཐོགས་བསམ་གི་འདུག་རེད། ད་ཕྱི་འབྲེལ་སྲིད་ཇུས་སྒང་ནས་ང་ཚོ་ད་ལྟ་བར་དུ་གྱོང་རག་བསྡད་རེད། གྱོང་ག་རེ་རག་པ་རེད་ཟེར་ན། རྒྱལ་སྤྱི་གི་སྒང་ལ་ང་ཚོ་མ་རྩ་ཁེ་ཡ་གི་མ་རྩ་ཆེ་ཤོས་དེ། བོད་དེ་རྒྱ་མི་གི་བཙན་འཛུལ་ཡིན་པ། བོད་པ་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། ང་ཚོ་སྐད་ཆ་དེ་ཁུངས་སྐྱེལ་ཐུབ་པ་ཡིན་ན་ཕྱི་འབྲེལ་གྱི་ཐོག་ནས་ང་ཚོ་གི་མ་རྩ་ཆེ་ཤོས་དེ་རེད་ད། ད་དེའི་མ་འགྲོ་བ་མིའི་ཐོབ་ཐང་གི་གནས་བབ་མར་ར་བབས། རྒྱ་མིའི་གི་རྩ་ཁྲིམས་འོག་ནས་བསྡད་ཀྱི་ཡིན་ལབ་ནས་སྒང་ལ་ང་ཚོ་གི་ཕྱི་འབྲེལ་གྱི་ལམ་ཁ་དེ་མི་གཞན་པ་གི་བཀག་ཡོད་མེད་ལ་མ་ལྟོས་པའི་ང་ཚོ་གི་ལམ་ཁ་དེ་བཤད་བཤད་ནས་སྒང་ལ་ང་རང་ཚོ་གི་ལམ་ཁ་བཀག་བཞག་རེད། དེ་ཡིན་པའི་ཕྱོགས་ནས་ང་ཚོ་ལ་ཕྱི་འབྲེལ་ཅིག་དགོས་ཀྱི་ཡོད་ན། རྒྱལ་ཁབ་གཞན་པ་གི་ངོས་ལེན་བྱེད་མིན་ལ་མ་ལྟོས་པའི་ང་རང་ཚོ་ངོས་ནས་བོད་རང་བཙན་ཤོར་རྒྱུ་ར་བོད་རྒྱ་མིས་བཙན་འཛུལ་བྱེད་རྒྱུ་ར་བོད་རང་བཙན་ལེན་དགོས་ཡ་གི་འདིའི་རྒྱལ་སྤྱིའི་ཐོག་ཕྱིན་པ་ཡིན་ན་ད་ང་ཚོ་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་ཨ་མ་འདི་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཆ་བཞག་ན་ངས་ཁ་སང་རེ་ཤེས་པ་ཡིན། འགྲོ་བ་མིའི་ཐོབ་ཐང་ཨ་རིའི་ནང་ན་མི་དཀར་པོ་ནག་པོ་གཉིས་ཀྱིས་རྒྱབ་འདྲེ་བརྒྱབ་བསྡད་ཡོད་རེད། རྒྱ་གར་ནང་ན་ཧིན་དི་ར་ཁ་ཆེ་གི་བར་ལ་ད་ལྷ་ཁང་མེ་བརྒྱབ་སོང་མང་པོ་ལབ་གི་ཡོད་རེད། འགྲོ་བ་མིའི་ཐོབ་ཐང་ཟེར་དེ་རྫོགས་ཡ་ཡོད་མ་རེད་ད། འགྲོ་བ་མིའི་ཐོབ་ཐང་དེ་མར་ར་བབས་ནས་སྒང་ལ་ང་ཚོའི་གྲོང་པ་ལ་ཆུ་ཀ་ལོར་200་ཡོད། ཁྱེད་ཚོའི་གྲོང་པ་ལ་ཆུ་ཀ་ལོར་100་མ་ཞིག་མི་འདུག་དེ་འགྲིག་གི་མི་འདུག་ང་ཚོའི་སློབ་གྲྭ་གི་གྲོང་པ་གི་ནང་ནས་བཟུང་སྟེ་སྤུ་གུ་སློབ་གྲྭ་འགྲོ་ཡ་ལ་ཀི་ལོ་མི་ཊར་3་ཡོད། ཁྱེད་ཚོ་ལ་ཀི་ལོ་མི་ཊར་2་མ་ཞིག་མི་འདུག་ད་དེ་འགྲོ་བ་མིའི་ཐོབ་ཐང་བཤད་ན་ཁོ་ཁྱབ་ཁོངས་ཆུང་རུ་ཆུང་རུ་ད་དེ་ཆ་ཚང་མར་ར་ཡོང་གི། འགྲོ་བ་མིའི་ཐོབ་ཐང་ཟེར་དེ་རྩ་བའི་ཆ་ནས་དེ་ཚོང་རེད། ང་ཚོ་གོ་བརྡ་ག་རེ་འཕྲོད་ཡོད་མ་རེད་ན། རྒྱལ་སྤྱིའི་སྒང་ལ་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་དད་པའི་རང་དབང་གཅིག་པུ་གི་ངོ་བོ་ནས་མཁྱེན་པ་ཡིན་ན་སི་པེ་སི་ཅིག་འདུག་ལབ་གི་ཡོད་རེད། ཨང་ད་ཞུ་གཏུག་བྱེད་ས་ཁ་ཤས་ཅིག་བྱུང་ཡོད་ཀྱི་རེད། ཡིན་ན་བོད་ཀྱི་རྩ་བའི་རྩ་དོན་འདི་ང་ཚོ་རྒྱལ་ཁབ་གཞན་པ་གི་བཙན་འཛུལ་བྱེད་རྒྱུ་ར་ང་ཚོ་རྒྱལ་ཁབ་ཡིན་པ་གི་གལ་སྲིད་དེ་གློད་པའི་ཉིན་མོ། དེའི་རིམ་པ་དེ་ནས་འགྲོ་མ་ཐུབ་པ་ཡིན་ན་ང་ཚོ་རྒྱལ་སྤྱིའི་ནང་ཕྱི་འབྲེལ་ཅིག་ཡོད་མ་རེད། དེ་ཚད་ལྡན་གྱི་ཕྱི་འབྲེལ་ར་མ་རེད། ད་རྒྱ་ནག་གིས་བོད་ཀྱི་གནད་དོན་དེ་རྐང་བཟོས་བོད་ཀྱི་ནང་ཁུལ་གྱི་གནད་དོན་བཟོ་གི་ཡོད་རེད་བ། ད་ང་ཚོ་དེ་རམ་འདེགས་བྱེད། ཡང་ན་ཨ་རི་གི་སྲིད་ཇུས་ལྟར་ད་ཁྱེད་ཚོ་རང་བཙན་མ་བཤད། རང་བཙན་མ་བཤད་པ་ཡིན་ན་ང་ཚོ་ཁྱེད་ཚོ་ལ་ཅིག་དཔེ་ཆ་ཁ་ཤས་སྤྲད་དགོས། རྒྱབ་སྐྱོར་བྱེད་དགོས། ཨ་ནི་ད་པེ་ཅིན་འདྲ་བར་ང་ཚོ་འབྲེལ་མཐུད་འདྲ་བོ་ཅིག་རོགས་པ་འདྲ་བོ་བྱེད་དགོས་ཟེར་ཡ་འདྲ་བོ་དང་། རྒྱ་མི་གིས་རེད་ད་ཅིག་བོད་རང་བཙན་མ་ཡིན་པའི་སྐད་ཆ་ཡིན་ན་སྔོན་མ་ཏེང་ཞའོ་ཕིང་གིས་ཅིག་བཤད་ཆོག་གི་རེད་ཟེར་ཡ་དེ། མགོ་སྐོར་ཆེན་པོ་ཞེ་པོ་ཅིག་ཐེབས་པ་རེད། ད་དེ་འདྲས་བྱས་ནས་ཀྱི་ང་ཚོ་ལ་ཁེ་བཟང་ཅིག་རག་གི་ཡོད་པ་ཡིན་ན་རེད། དེའི་ཁེ་བཟང་དེ་གནོད་པ་ཆེ་ཤོས་རེད། ད་ཕྱི་འབྲེལ་གྱི་ཐོག་ནས་བཤད་ཡོང་ན་དེ་གི་ཁུངས་འཁྱོལ་གི་མ་རེད། དེ་ཡིན་པ་སོང་ཙང་ཕྱི་འབྲེལ་གྱི་སྲིད་བྱུས་སྒང་ནས་ང་སླེབས་མ་ཐག་ཏུ་རྒྱལ་སྤྱིའི་སྒང་ལ་བྱེད་ཡ་ཅིག་ཡོད་པ་དེ་བོད་ཀྱི་རང་དབང་རང་བཙན་གྱི་གནས་སྟངས་འདི་རྒྱལ་སྤྱིའི་སྒང་ལ་ད་ཁྱབ་བསྒྲགས་བྱེད་ཡ་རེད། ད་ཤེས་ཡོན་སྲིད་བྱུས་དེ་ང་བསམ་ཚུལ་ཞུ་གི་ཡོད། ཤེས་ཡོན་སྲིད་བྱུས་ཀྱི་རྩ་བ་འགྲིག་བསྡད་ཡོད་ལབ་ན་འགྲིག་གི་རེད། རིན་པོ་ཆེ་ཁོ་ཚོ་སྐབས་ལ་གཏན་འབེབས་བྱས་པ་དེ་ག་རེ་རེད་ཟེར་ན། བོད་ཀྱི་ཆོས་དང་རིག་གཞུང་བོད་ཡིག་བོད་སྐད་སྦྱང་དགོས་ཀྱི་རེད་ཟེར་ཡ་གི་ད་རྩ་བའི་འབོད་ཚིག་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་འཁྱེར་ཡོང་ནས་ཅིག་དུས་སུ་འགྲོ་ཡོད། ད་དེ་འགྲིག་གི་རེད། ཡིན་ན་བོད་ཡིག་བོད་སྐད་ག་འདྲ་ཞིག་སྦྱང་དགོས་ཀྱི་རེད། ག་འདྲ་བྱས་ན་དེ་ཡག་པོ་ཡོང་གི་རེད་ལབ་ན། ད་ལྟ་གི་ཤེས་ཡོན་སྲིད་བྱུས་ཀྱི་ཤེས་ར་དེ་ཚོ་བྲིས་ཏེ་བསམ་བློ་བཏང་ཕྱོགས་ཁོ་རང་ནས་ངས་དེ་དཀའ་ངལ་མཐོང་གི་ཡོད། དཔེར་ན་ཟམ་གདོང་རིན་པོ་ཆེ་ར་འདི་ཚོ་གི་ཤེས་ཡོན་སྲིད་བྱུས་ཀྱི་མ་དཔེ་དེ་ཇིན་ཁ་ཤི་ན་མུ་ཏི་དང་འདི་ཚོ་ལ་མ་དཔེ་བཞག་ནས་འཁྱེར་ཡོང་རྒྱུ་ཅིག་རེད། རྒྱ་གར་ནང་ལ་དེ་འདྲའི་གི་སློབ་གྲྭ་ད་གཅིག་ཟིག་འདྲ་བོ་ཡོད་འགྲོ། ད་ཀོ་ལེ་ཇི་དེ་འདྲའི་དེ་གི་ཁོངས་ཟིག་གི་འཁྱོལ་གི་ཡོད་མ་རེད། དེ་བྷ་ར་མན་དང་འདི་ཚོ་གི་ཁྱིམ་ཚང་ཆེ་ཡ་གི་ནང་གི་བུ་གུ་ལ་ཟུར་ནས་ཁྲིད་ཐུབ་ནས་དེ་འདྲའི་གི་བུ་གུ་ཚོ་ལ་ཨ་ནི་འགྲོ་སྟངས་ཅིག་རེད། དེ་ང་ཚོ་བོད་པའི་ངོ་བོ་དང་མཐུན་པའི་ངོ་ནས་ཡིན་ན་དེ་སློབ་སྦྱོང་གི་མ་ལག་ཅིག་ར་མ་རེད། ད་ཁྱད་པར་དུ་གི་གཞུང་ཟེར་ཡ་དེ། ངས་ད་ལྟ་སྒང་ནས་བཤད། གཞུང་ཟེར་ཡ་དེ་ཤེས་ཡོན་འདྲ་འདིའི་སྒང་ནས་གཅིག་བྱེད་དགོས་ཀྱི་རེད། གཉིས་བྱེད་དགོས་ཀྱི་ཟེར་མི་མང་ལ་བཀའ་བཏང་ཡ་ལས། མི་མང་གི་མངོན་འདོད་ལ་རྒྱབ་སྐྱོར་བྱས་ནས་སློབ་གྲྭ་ཁག་མ་འདྲ་བ། མ་འོངས་པ་ན་ང་ཚོ་བལ་ཡུལ་ནང་གི་སློབ་གྲྭ་དང་རྒྱ་གར་ནང་གི་སློབ་གྲྭ་འདྲ་གི་མ་རེད། རྒྱ་གར་གི་བྱང་ཕྱོགས་ཀྱི་སློབ་གྲྭ་དང་ལྷོ་ཕྱོགས་ཀྱི་སློབ་གྲྭ་གི་གནས་སྟངས་ར་དེ་འདྲ་གི་མ་རེད། མ་འོངས་པ་གི་བོད་ཕྲུག་དེ་འཛམ་བུ་གླིང་ལ་ཁ་འཐོར་བསྡད་པའི་གནས་སྟངས་ཤིག་རེད། ད་དེ་འདྲའི་ལ་སོ་སོ་གི་རྒྱལ་ཁོངས་དང་སོ་སོ་གི་སྐད་ཡིག་གི་གནས་རིམ་ལ་འབབ་པའི་ང་ཚོ་ད་ཅིག་ཨིན་ཊར་ནེ་ཤོ་ནལ་ལེ་ཝེལ་གི་ད་ཅིག་ད་ག་རེ་ཟེར་ད་ཅིག་ཨི་མེལ་འདྲ་ད་ལྟ་གི་གློག་འཕྲིན་འདྲ་འདི་ཚོའི་ནང་ནས་དངོས་གནས་ཅིག་སློབ་ཁྲིད་བྱེད་ཡ་དང་གཟའ་ཉི་མའི་སློབ་གྲྭ་དེ་ཚོ་ཡར་རྒྱས་བཏང་ཡ་མ་གཏོགས་ད་ལྟ་གི་ཤེས་ཡོན་གི་སྲིད་བྱུས་དེ་ལ་ངས་ཝེ་ལོ་ཅིག་ཡོད་པ་ལ་ངོས་འཛིན་བྱེད་གི་མེད། རྩ་བའི་ཆ་ནས་དེ་ཡིན། ད་ངས་ཁ་སང་ར་འགྲེལ་བཤད་ཅིག་རྒྱག་ཡིན། ཤེས་ཡོན་སྲིད་བྱུས་དེ་ཚོའི་ནང་ལ་བསམ་བློ་བཏང་ཕྱོགས་ལ་ཁྱོན་ཡོངས་ནས་སྐྱོན་ཡོད་རེད། ཡག་ཤོས་དེ་ང་ཚོ་ཡིན། ངའི་ནང་བཞིན་བྱས་པ་ཡིན་ན་ཡག་ཤོས་རེད། ཨ་ནི་སློབ་གྲྭ་གཅིག་ལ་ཆ་བཞག་ན་འདོད་ཆུང་ཆོག་ཤེས་བྱམས་སྙིང་རྗེ་ཨ་ནི་འཚེ་བ་མེད་པ་འདི་འདྲའི་སྐད་ཆ་ཅིག་བཤད་ཡོང་། འདི་ཆོས་ལུགས་ཀྱི་སྐད་ཆ་བྱེ་བྲག་པ་ཅིག་རེད། མི་ལ་དེ་དགོས་གི་མ་རེད་ལབ་དགོས་མ་རེད། ད་ཡིན་ན་སློབ་གྲྭ་ཁག་ལ་སྐད་ཆ་འདི་འདྲའི་བཤད་གི་ཡིན་ལབ་ནི་གང་ལ་དེ་གཞུང་གི་སྲིད་ཇུས་སྒང་ནས་འགྲོ་གི་ཡིན་ལབ་ནི་གང་། འདི་པཱ་ལགས་ཡག་ག་ཅིག་གི་བུ་གུ་ལ་བསླབ་བྱ་རྒྱབ་ཡ་གི་ལས་ཀ་ཅིག་རེད་མ་གཏོགས་གཞུང་གི་སྲིད་ཇུས་དེ་མ་རེད། ང་ཚོ་འགྲོ་བ་མིའི་རིགས་ཀྱི་ཤེས་ཡོན་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། ཡ་རབས་དང་མ་རབས་ཀྱི་ཚད་གཞི་བྱེད་ཡ། ཡ་རབས་ལ་གཟིགས་གསོལ་སྤྲད་ཐུབ་ཡ། མ་རབས་ལ་ཆད་པ་བཅད་ཐུབ་ཡ། རྒྱུན་ལྡན་ཡིན་པ་དང་རྒྱུན་ལྡན་མིན་པ་གི་གནས་ཚུལ་དེ་མ་གཏོགས་ང་ཚོ་ཆོས་ཐམས་ཅད་མཉམ་པ་ཉིད་དུ་རྟོགས་སོང་བ་རེད། ཡག་ག་བྱས་ན་ར་ཁྱད་པར་ཡོད་མ་རེད། སྡུག་ག་བྱས་ན་ཁྱད་པར་ཡོད་མ་རེད། གང་ལྟར་སོ་སོ་འདོད་ཆུང་ཆོག་ཤེས་བྱས་སོ་སོ་གི་ངོས་ནས་ཨ་ནི་བྱམས་སྙིང་རྗེ་སྒོམ་ནས་བསྡད་དགོས་རེད་ཟེར་ཡ་འདི་ཚོ། ཆོས་ལུགས་པ་ཚོ་རེད། གྲུབ་ཐོབ་དེ་ཚོ་གི་བྱེ་བྲག་གི་སྐད་ཆ་དེ་མི་སྡེ་སྤྱི་ཚོགས་ནང་འགྲོ་གི་མ་རེད། ང་ཚོ་ད་ལྟ་གི་སློབ་གྲྭ་ཁག་རེད། ཤེས་ཡོན་སྲིད་བྱུས་ཀྱི་ནང་གི་རྩ་བའི་དེ་ཚོ་ད་རིན་པོ་ཆེ་ཁོ་ཚོ་དེ་རྟོགས་པ་མཐོན་པོ་ཅན་གི་མི་དེ་ཚོ་གི་ཅིག་བསམ་བློ་བཏང་ཕྱོགས་ཟེར་འདི་མི་སྡེ་སྤྱི་ཚོགས་གི་མི་ཆོས་རིང་ལུགས་དང་འབབ་པའི་སྤྱིར་བཏང་གི་ཤེས་ཡོན་སྲིད་བྱུས་དེ་རྨང་གཞི་མ་རེད། ད་ད་ལྟ་སྐབས་ལ་ཤེས་ཡོན་སྲིད་བྱུས་དེ་ག་རེ་ཡང་ང་ཚོ་ཆབ་སྲིད་ཀྱི་ལག་ཆ་བྱས། བོད་པ་གི་སྤྱི་ཚོགས་ནང་བོད་ཡིག་བོད་སྐད་དགོས་གི་རེད་ལབ་ན་ཅིག་ད་དེ་དངོས་གནས་དགོས་གོ་ཟེར། ད་ཅིག་དཔེ་ཡག་པོ་རེད། དེའི་སྐབས་ལ་ད་ནི་གཏན་འབེབས་བྱས་པ་ཉིད། ད་ངས་སྐད་ཆ་འདྲ་བོ་ཁ་སང་པ་ཡིན་ན། ད་ལྟ་གི་བཙན་བྱོལ་སྤྱི་ཚོགས་ཀྱི་སློབ་གྲྭ་གི་མ་ལག་འདིའི་ནང་ལ་ངའི་བུ་གུ་བཞག་ཐུབ་ཡ་ང་གནས་སྟངས་མི་འདུག་ང་ཤེས་གི་འདུག་སློབ་གྲྭ་གི་མ་ལག་འདི། ད་ལྟ་གི་དཔེ་སྟོན་སློབ་གྲྭ་ཡིན་ཟེར་ཡ་འདི་ཚོའི་ནང་ལ་ངའི་བུ་གུ་བཞག་དགོས་ངས་བཞག་གི་མ་རེད་ད། འདི་ཚད་ལྡན་མ་རེད། འདིའི་རིགས་ཅིག་ཡོད་ར། སློབ་གྲྭ་འདི་གི་ནང་ང་སྤྱིར་བཏང་འཛིན་སྐྱོང་ར་འདི་ཚོ་གཅིག་གི་འཛིན་སྐྱོང་འདི་ང་འདོད་པ་མེད། ད་དངོས་གནས་དྲང་གནས་བཤད་ཡོང་ན་ང་ཚོ་གི་ཤེས་ཡོན་ཟེར་ཡ་དེ། ཤེས་ཡོན་ནང་ལ་གཞུང་གི་ཆབ་སྲིད་ཀྱི་ལག་པ་སླེབས་པ་དང་གཞུང་གི་ཤེས་ཡོན་ཟེར་ཡ་དེ་ལ་ཅིག་ཁྱོན་ཡོངས་ནས་ཇུས་གཏོགས་བྱས་ད་ལས་འགྲོ་སྟངས་ཅིག་ཡོད་ར། འདི་དཔེ་སྡུག་སྐྱ་བརྩི་དགོས་རེད། ད་ལྟ་གི་སྲིད་དབང་སྒེར་གཅོད་བྱས་ནས་དང་ལོག་སྤྱོད་པ་དེ་ཚོ་གི་མང་ཆེ་བ་ཟིག་ཆབ་སྲིད་ཀྱི་ནང་ན་ཤེས་ཡོན་སྒང་ལ་ལག་པ་འཆང་། སོ་སོ་གི་ཨའི་ཌི་ཡོ་ལོ་ཇི་ག་ཟེར་བ་གར་ད་བསམ་བློ་བཏང་ཕྱོགས་ཉག་གེ་ཉོག་གེ་དུ་བུ་གུ་གི་ནང་ལ་བླུགས། དེ་དཀའ་ངལ་མང་པོ་བཟོ་ཡ་རེད། ང་ཚོའི་ད་100%གི་དེ་ནུས་པ་ཡོད་མ་རེད། ད་ང་ཚོའི་ཤེས་ཡོན་སྲིད་བྱུས་ཀྱི་རྩ་བའི་ཡོང་སྟངས་དེ་ཡག་པོ་མ་རེད་ཟེར། ངའི་དྲི་བ་འདི་འདི་སྐོར་ལ་ཡིན། ད་གཞིས་ཆགས་སྲ་བརྟན་སྐོར་ལ་ད་བཀའ་ཤག་རིམ་པས་ཀྱིས་འདི་ཐོག་ལ་ཕྱག་ལས་གནང་དང་གནང་མུས་རེད་བ་ལ། རེད་རེད་རེད། དེའི་གི་ཐོག་ལ་ད་ད་ལྟའི་གནས་སྟངས་སྐོར་ལ་ཁྱེད་རང་དགོངས་ཚུལ་དང་འཆར་གཞི་འདྲ་བོ་ཞིག་རེད། གཞིས་ཆགས་སྲ་བརྟན་བཏང་ཟེར་ཡ་འདྲ་བོ་དང་སྐྱེ་ལྡན་སོ་ནམ་གཅིག་ཟེར་ཡ་འདྲ་བོ་ད་མང་པོ་ཅིག་བྱས་པ་རེད་བ། དེ་ཚོ་དེ་ལ་བསྐྱར་ཞིབ་བྱེད་དགོས་རེད། ཁ་ཤས་ཅིག་ཕན་ཐོགས་ཡོད་ཀྱི་རེད། ཁ་ཤས་ཅིག་ཕན་ཐོགས་ཡོད་ཀྱི་མ་རེད། གཞིས་ཆགས་སྲ་བརྟན་གྱི་ནང་ནས་ང་ཚོ་གལ་ཆེ་ཤོས་དེ་ཁ་འཐོར་གྱི་གནས་སྟངས་དེ་རེད་བསམ་གྱི་འདུག་གཞིས་ཆགས་ཡོད་ནི་དེ་ཚོ་ལ་སྲ་བརྟན་ཆགས། ནང་ན་བསྡད་ནི་མེད། ནང་མི་གི་ཅིག་འཇོན་པོ་དེ་ཚོ་ཕྱི་རྒྱལ་ལ་འགྲོ། ཁ་འཐོར་དེ་རྒྱ་གར་གི་སྤྱི་ཚོགས་ལ་སིམ་འཛུལ་བྱས། ས་ཆ་འཛུལ་ས་མ་རྙེད། ད་དཔེར་ན་གསར་འབྱོར་ཚོ་གཞིས་ཆགས་ཅིག་དགོས་གི་རེད་ཟེར་རྩ་བ་ཉིད་ནས་རག་གི་ཡོད་མ་རེད་བ། དེ་ཡིན་པ་སོང་ཙང་གཞིས་ཆགས་སྲ་བརྟན་གི་རྩ་བ་དེ། གཞིས་ཆགས་ཀྱི་ནང་ལོགས་ཀྱི་འཛུགས་སྐྲུན་ཆུ་དང་གློག་དེ་མ་རེད་བསམ་གྱི་འདུག་དངོས་གནས་མེད་རྒྱུ་དེ་ལ་ཅིག་རག་ཡ་གི་ཐབས་ཤེས་ཅིག་ཡོད་རེད་ཡོད་མ་རེད། ཁ་འཐོར་དེ་ཚོ་ལ་ཅིག་ཐབས་ཤེས་ཐོག་ནས་ཅིག་ཡོད་རེད་ཡོད་མ་རེད། གང་ཟིག་ནས་ཅིག་ཞུ་ཐུབ་ཡ་དང་གང་ཟིག་ནས་ཅིག་མངོན་གསལ་དོད་པོ་ཅིག་ཡོད་ན་དེ་རྒྱབ་སྐྱོར་བྱེད་ཡ་མ་ཡིན་པའི་ཅིག་ནས་འབངས་མི་སེར་ཁྱོན་ཡོངས་ནས་ཡར་རྒྱས་འགྲོ་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད་ཡོད་མ་རེད། དེ་གཅིག་རེད། ད་ཡིན་ན་གཞིས་ཆགས་སྲ་བརྟན་ཟེར་ཡ་འདི་དུས་རབས་21པ་གི་ངས་ད་ལྟ་བསམ་བཏང་བ་ཞིང་ཁ་དང་མ་གེ་བཏབ་ཡ་དང་སྐྱེ་ལྡན་སོ་ནམ་ཟེར་ཡ་ཅིག་ཅིག་ཟེར་ཡ་དེ་ཚོ་ངས་མ་རེད་བསམ་གི་འདུག་ངས་ད་ལྟ་གོང་ནས་བཤད་ན། གཞིས་ཆགས་ཡར་རྒྱས་བཏང་ན་རེད་མ་བཏང་ན་རེད། མི་གི་ཤེས་ཡོན་དང་འཇོན་ཐང་དང་ང་ཚོ་ན་གཞོན་འདི་ཚོ་ཡར་རྒྱས་འགྲོ་དགོས་སོང་ཙང་ད་ཁོལ་སེན་ཊར་ནང་ནས་ལས་ཀ་བྱེད་དགོས་རེད། ནར་སིང་གི་ལས་ཀ་བྱེད་དགོས་རེད། ཨ་ནི་ད་ལྟ་ཤོ་པིང་མོལ་དང་དེ་ཚོ་ནང་ལ་ང་ཚོ་ཚོང་རྒྱབ་ཐུབ་ཡ་གི་ལས་ཀ་བྱེད་དགོས་རེད། ཨ་ནི་གློག་ཆས་རེད་འཕྲུལ་ཆས་བཟོ་ནས་གྲོང་ཁྱེར་ཆེ་རིགས་ཀྱི་ནང་ནས་བོད་པ་བསྡད་དགོས་རེད། དེ་ཡིན་པ་སོང་ཙང་མ་འོངས་པའི་དེ་གཞིས་ཆགས་དེ་ལ་ང་ཚོ་བག་ཆགས་འདྲ་བོ་ཅིག་ཅིག་ད་དེའི་སྲ་བརྟན་འགྲོ་དགོས་གི་ཟེར་ཡ་ཙམ་མ་ཡིན་པའི་གྲོང་ཁྱེར་ཆེན་པོ་གི་ནང་ནས་ན་གཞོན་ཚོ་ལ་ལས་ཀ་སྤྲད་ཐུབ་ཡ་དེའི་འཇོན་ཐང་སྤྲད་ཐུབ་ཡ་དེའི་གཞིས་ཆགས་སྲ་བརྟན་ཅིག་རེད། གཞིས་ཆགས་ནང་ད་བསྡད་ན་ཡིན་ན་གཞིས་ཆགས་ཀྱི་ས་ཆ་དེ་ངས་བཤད་ན་ཁ་འཐོར་འདྲ་དེ་ཚོ་རག་ཐུབ་ཡ་གི་དེ་འདྲའི་གི་རྩ་བའི་ཆ་ནས་དེ་འདྲའི་ཅིག་དེ་འདྲའི་བསམ་བློ་ཅིག་བཏང་དགོས་གི་རེད་བསམ་གི་འདུག་ད་དེ་མ་གཏོགས་སོང་ངས་གཞིས་ཆགས་ཁ་ཤས་ལ་ངས་ཆུ་འདྲེན་མཁན་ཁ་ཤས་སྤྲད་མཁན་ཁ་ཤས་ལ་གློག་འཐེན་མཁན་ཁ་ཤས་ལ་ལམ་ཁ་བཟོ་མཁན་ཟེར་ཡ་དེ་འདྲའི་ཡོད་ཀྱི་རེད། ད་ར་ད་དེ་རྩ་བ་མ་རེད་བསམ་གི་འདུག། ལས་ཀ་སྤྲད་ཡ་གི་སྔོན་འགྲོའི་ཆ་རྐྱེན་དེ་སྦྱོང་བརྡར་སྤྲད་ཡ་དང་ལས་ཀ་མ་རག་ནོ་གི་སྔོན་གི་སྐྱེད་སྲིང་བྱེད་ཡ་དང་སློབ་གྲྭ་ཁག་ནས་ཤུགས་རྒྱབ་དགོས་ཡ་དེ་རེད། ད་ཨ་རི་ར་འདི་ཚོ་ང་ཚོ་འགྲོ་ཡོད་རེད། ཨ་རི་ར་འདི་ཚོ་གི་སློབ་གྲྭ་གི་འགྲོ་སྟངས་དེ་ག་རེ་རེད་ན། ཡི་གེ་སྦྱང་ཡ་དང་ལས་ཀ་བྱེད་ཡ་གཉིས་ཆ་མཉམ་པོ་བྱེད་དགོས། ནུབ་ཕྱོགས་གི་རྒྱལ་ཁབ་དེ་ཚོ་གི། ཁྱོད་ཀོ་ལེཇ་ནང་འགྲོ་མི་ཁ་ཐུག་ལ་ཁྱོད་གཅིག་ནས་ཁྱོད་ཀོ་ལེཇ་དགེ་རྒན་གི་དེ་སྤྲད་གི་ཡོད་རེད། གཉིས་ནས་དེ་མཉམ་པོ་སློབ་གྲྭ་གཞུང་ཁོ་རང་གི་ངོས་ནས་ལས་ཀ་འཚོལ་ནས་ཅི་ཁྱོད་མར་སླེབས་པའི་ཁ་ཐུག་ལ་ཁྱོད་ཡིག་ཐོག་གི་དེ་ད་ཨ་ཅང་ཅང་ཁྱོད་ལས་ཀ་ནས་ལས་གང་ལ་གང་འཚམ་བྱེད་ཤེས་ནས། མཐོ་རིམ་སློབ་གྲྭ་གི་སྐབས་ནས་ལས་ཁོ་ལས་ཀ་བྱེད་ཡ་གི་གོམས་གཤིས་ཅིག་བྱུང་། ང་ཚོ་ད་རྒྱ་གར་འདྲ་བོ་ན་མཐོ་རིམ་སློབ་གྲྭ་ཐོན་རག་བར་དུ་ལས་ཀ་ཆི་གང་མ་བྱེད། བུ་གུ་དེ་ལ་ལས་ཀ་གི་ནང་ཞུགས་ཡ་གི་གོ་སྐབས་ར་མ་སྤྲད། དེ་ཡིན་པ་སོང་ཙང་ང་ཚོ་ད་དངོས་གནས་ལས་ཀ་བྱེད་དགོས་དགོས་ན་འཛིན་གྲྭ་12་ཀྱི་འོག་ནས་བཟུང་སྟེ་ང་ཚོ་ལས་ཀ་བྱེད་ཡ་དེ་འགོ་བཙུགས་དགོས། ད་སློབ་གྲྭ་ནང་ནས། དེ་གཞུང་འབྲེལ་གྱི་ཐོག་ནས་དཔེར་ན་ཀོ་ལེ་ཇི་གི་བུ་གུ་འདི་ཚོ་ལ་ང་ཚོ་གཞུང་གི་ལས་ཀ་འཚོལ་ནས་ཀྱི་ཀོ་ལེ་ཇི་འགྲོ་ཞོར་འགྲོ་ཞོར་ར་ཕིས་ཕྱེད་ཀ་ཟིག་ཁོ་ཚོ་ངོས་ནས་རྒྱབ་ཐུབ་ཡ་ཅིག་ད་དེ་འདྲས་བྱས་པ་ཡིན་ན་ཏན་ཏན་ཅིག་ཡོང་གི་རེད་བསམ་གི་མ། མི་100་200་ཟིག་འཕྲོ་མ་ཐོན་ཤག་ཆ་ཚང་ལས་མེད་རེད་ཤག་ཨོ་ད་ལས་མེད་ཀྱི་དཀའ་ངལ་སེལ་གི་ཡིན་ལབ་ན་དེ་གཞུང་ཅིག་གི་ལས་མེད་ཅིག་གི་དཀའ་ངལ་སེལ་སྟངས་མ་རེད། ད་ད་ལྟ་སེལ་མ་ཐུབ་པའི་རྒྱུ་མཚན་རེད་དེ་རེད་བསམ་གི་འདུག་ང་ཚོ་གི་ད་ལྟ་བར་དུ་དོལ་རྒྱལ་ར་འདི་ཚོ་གི་གནད་དོན་ལྟ་སྟངས་དེ་ལ། རྒྱུག་པ་གི་ལེབ་རྡུང་བྱས། དབྱེ་མཚམས་མེད། ད་དོལ་རྒྱལ་གི་གནད་དོན་དེ་ཆབ་སྲིད་གནད་དོན་ཆགས་སོང་པ་རེད་ཟེར་ཡ་འདྲ་བོ་ད་དེ་འདྲས་བྱས། དངོས་གནས་བཤད་ན་དོལ་རྒྱལ་གནད་དོན་དེ་ཆུང་ཆུང་བྱས་པ་ཡིན་ན། བོད་པ་ནང་ཁུལ་གི་གནད་དོན་ཅིག་རེད། དེ་ར་དགེ་ལུགས་པའི་ནང་གི་གནད་དོན་ཅིག་རེད། དགེ་ལུགས་པའི་ནང་གི་ར་སྲུང་མ་ཅིག་བསྟེན་མི་བསྟེན་གི་གནད་དོན་ཅིག་ངོ་མ་ར་ཆུང་རུ་བཏང་པ་ཡིན་ན་ཁོ་ཆུང་རུ་བཏང་འགྲོ་ས། ད་ཆེ་རུ་བཏང་ཆེ་རུ་བཏང་ཆེ་རུ་བཏང་། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་པ་རེད། རྒྱལ་བ་རིན་པོ་ཆེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། འདིའི་བཀའ་བརྩི་གི་ཡོད་མ་རེད། འདིའི་རྐྱེན་པ་ད་རྒྱ་ནག་གཞུང་གི་ཟེར་ཡ་གི་གནད་དོན་དེ་གནད་དོན་ཆེན་པོ་ཅིག་ཆུང་ཆུང་བཟོ་ཡ་གི་འབད་བརྩོན་མ་བྱས། ཆུང་ཆུང་ཅིག་གི་སྐབས་ལ་ང་ཚོ་གར་ས་ད་མེ་རྒྱ་བོ་འབར་ནས་ཅིག་པད་དུ་ཆེར་བཏང་ནས་དོལ་རྒྱལ་གི་གནད་དོན་གཅིག་འདི་རེད། དོལ་རྒྱལ་གི་གནད་དོན་ཅིག་ང་ཚོ་ངོས་ནས་དོལ་རྒྱལ་བསྟེན་མཁན་ལ་དབྱེ་བ་མེད་པའི་ཐོག་ནས་དེ་ཕྱིན་པར་ད། དབྱེ་བ་མེད་པའི་ཐོག་ནས་དོལ་རྒྱལ་བསྟེན་མཁན་ཟེར་བ་ཙམ་གྱི་འདུ་ཤེས་འཛིན་སྟངས་སྒང་ནས་ད་ཆ་ཚང་འདུག་ཀྱང་དེ་ཆབ་སྲིད་ཀྱི་ཁྱབ་ཁོངས་ནས་དབྱེ་བ་ག་རེ་དགོས་ད། གཞུང་གཅིག་ཡིན་ན་དོལ་རྒྱལ་བསྟེན་པ་དང་རྒྱལ་བ་རིན་པོ་ཆེ་ར་དད་པ་དམ་ཚིག་གཙང་མ་ཡིན། དོལ་རྒྱལ་ར་བསྟེན་གི་ཡོད། རྒྱལ་བ་རིན་པོ་ཆེ་ར་བློས་བཏང་གི་མེད། ཨ་ནི་གཞུང་ལ་ཁ་ར་བཏང་གི་མེད། ཁུ་སིམ་སིམ་བྱས་ད་ནི་དོལ་རྒྱལ་བསྟེན་ནས་ཡོད་རེད། དེའི་རིགས་དེ་ཆབ་སྲིད་ཀྱི་ཁྱབ་ཁོངས་ལངས་ཕྱོགས་ག་འདྲ་ཞིག་འཛིན་དགོས་རེད། གཉིས་པ་གཅིག་བཙན་བྱོལ་བོད་གཞུང་གིས་ང་ཚོ་ཡག་པོ་བྱས་མ་སོང་། རྒྱལ་བ་རིན་པོ་ཆེ་གི་གསུང་སྟངས་དེ་རེད་ཏན་ཏན་བསྡད་མ་སོང་། དེ་ཡིན་པ་སོང་ཙང་ང་ཚོ་ཁྲོམ་མ་ཐོན་ནས་ངོ་རྒོལ་བྱེད་ཀྱི་ཡིན་ཟེར། ཡིན་ན་ཁྲོམ་མ་ཐོན་ནས་ངོ་རྒོལ་བྱེད་ཡ་དེ་ར་སོ་སོ་གི་འདོད་པ་དང་སོ་སོ་གི་ད་ལྟ་གི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཁྲིམས་དང་སྒྲིག་གཞི་ཟིག་ཤེས་ཟིན་ནས་ཀྱི་འདོད་པ་ངོ་རྒོལ་བྱེད་དགོས་རེད། ང་ཚོ་དེའི་ཁྱབ་ཁོངས་ལ་ཆབ་སྲིད་ཀྱི་ཐོག་དེ་ང་ཚོ་གྲོས་མོལ་བྱེད་ཐུབ་ཡ་ཅིག་རེད། མི་མང་ནང་ཁུལ་གྱི་གནད་དོན་ཅིག་དེ་ཆོག་གི་ར་ཡོད་རེད། དེ་བྱས་ན་ཧང་སང་ཡ་ཅིག་མ་རེད། གསུམ་པ་དེ་ད་རྒྱ་ནག་གཞུང་གི་དཔེ་ཆ་ཐད་ཀར་ལེན་ནས་ཀྱི་ད་རྦད་དེ་རྒྱ་མིའི་རྒྱུག་ཁྱི་བྱས་ད་ནི་དོལ་རྒྱལ་ནང་ན་ཉུང་ཤས་ཅིག་འདུག་བ། ད་འདྲ་མི་འདྲ་18་བཤད་དེ་ནི་དེ་ཚོ་རིགས་དེ་ལ་དབྱེ་བ་ཅིག་བཀར། ཆབ་སྲིད་ཀྱི་ཁྱབ་ཁོངས་སུས་ག་རེ་བྱེད་ཀྱི་འདུག་ད་ནི་དོལ་རྒྱལ་བསྟེན་མཁན་ལ་ད་ངོ་རྒོལ་བྱེད་ཀྱི་ཡིན་ཟེར་ང་ཚོ་གཞུང་མང་གཉིས་ཀྱིས་འུར་རྒྱང་བསྡད་ཡོད་འདི་རེད། ཁ་ཤས་ཟིག་གིས་ཤེས་ནས་དེ་བྱེད་དགོས་རེད། ཁ་ཤས་ཟིག་གིས་མ་ཤེས་དེ་བྱེད་དགོས་རེད། ཁ་ཤས་ཟིག་གིས་དོལ་རྒྱལ་བསྟེན་མཁན་ལ་ངོ་རྒོལ་བྱེད་ནང་ན་ཁ་ཤས་ཟིག་ངས་བསམ་དང་འདི་ཚོའི་ནང་ན་རྒྱ་མིའི་སོ་པ་ཏན་ཏན་ཡོད་རེད་བསམ་གི་འདུག་ད་རྒྱ་མིའི་གི་འདི་ཚོ་དེ་ག་རེ་ན་བོད་པ་སྤྱི་ཚོགས་དཀྲུག་སྐྱེད་ཀྱི་ཅ་ལག་ཡིན་པ་སོང་ཙང་། རེད་བ། ཨ་ནི་བོད་པ་ཁ་ཤས་ཟིག་ལྷག་བསམ་རྣམ་དག་གི་སྒང་ནས་ཨ་ནི་ད་དངོས་གནས་ཅིག་ལྷ་ད་སྐུ་ཞབས་ར་ད་གྲྭ་བ་ར་དེ་ཚོ་ནང་དེ་འདྲས་ཡོད་ཀྱི་རེད། ང་ཚོ་ཆབ་སྲིད་པ་དེ་ཚོ་གི་དོལ་རྒྱལ་བསྟེན་ན་སྡུག་སྐྱ་ཡིན་ན་ཅིག་ཡིན་གི་ཡིན་རབས་འོས་ཤོག་ར་འདི་འདྲའི་ཁ་ཐུག་ལ་འུར་རྒྱང་ནས་ཅིག་ང་ཅིག་དད་པ་དམ་ཚིག་གཙང་གི་གཙང་རབས་བཤད་དེ་དེ་ག་རེ་དེ་དོལ་རྒྱལ་གི་གནད་དོན་མ་རེད། ང་ཚོའི་ནང་ན་དོལ་རྒྱལ་གི་གནད་དོན་འདི་ཆབ་སྲིད་བཟོ་ནས་གི་མི་ག་ཚད་ཡོད་ད། ང་ཚོའི་ནང་ན་དོལ་རྒྱལ་ལ་ངོ་རྒོལ་བྱེད་གི་ཡོད་མདོག་མདོག་ཅིག་དེའི་གི་སོ་སོ་གི་མཚན་སྙན་གྲགས་ཅིག་དང་དེའི་གི་སྤྱི་ཚོགས་ནང་ནས་ཁེ་བཟང་ཅིག་རག་གི་འདུག་བསམ་ནས། དེ་ཡིན་པ་སོང་ཙང་མ་འོངས་པ་ན་གཞུང་གཅིག་གི་ངོས་ནས་འདི་ལ་དབྱེ་བ་ཡོད་པའི་སྒང་ནས་འདི་ཐག་གཅོད་ཅིག་བྱས་པ་ཡིན་ན་ངས་འདི་ཐག་གཅོད་བྱེད་མ་ཐུབ་པ་རེད་བསམ་གི་མི་འདུག་ད་ཐག་གཅོད་མ་བྱས་བྱས་ནས་བྱས། རྒྱ་མིའི་གི་རིག་གནས་གསར་བརྗེའི་འགྲོ་སྟངས་བྱས་ནས་བྱས། ཨ་ནི་སྡུག་རུ་སྡུག་རུ་བཏང་ཡ་ཅིག་ཡོད་རེད་བ་ད། ང་ཚོ་ཡག་པོ་ཡིན་ཁོ་ཚོ་སྡུག་སྐྱ་རེད་ཟེར་སྐད་ཆ་དེ་རྐྱང་རྐྱང་བཤད་དེ་ཡིན་ན་ད་དོལ་རྒྱལ་གནད་དོན་འདི་ག་ངས་སེལ་ཐུབ་གི་མ་རེད། ངས་བསམ་བློ་བཏང་པ་ཡིན་ན་དོལ་རྒྱལ་གནད་དོན་འདི་ཆེན་པོ་ཅིག་ཆུང་ཆུང་བཟོ། དེའི་ནང་ནས་རྣམ་གྲངས་བཟོ། དབྱེ་བ་བཀར་དེ་ཕྱིན་པ་ཡིན་ན་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ངོ་ཚ་ཡ་དང་ཚད་ཅིག་ཟིན་ཕྱིན་པ་ཡིན་ན་ད་ཏན་ཏན་ཡོང་གི་རེད་བསམ། དེ་མ་གཏོགས་ད་དོལ་རྒྱལ་གནད་དོན་ནང་ནས་ངས་བཤད་དེ་ཁ་ཤས་ཅིག་རྒྱ་མིའི་རྒྱུག་ཁྱི་རང་རེད། པེ་ཅིང་གི་ཐད་ཀར་བཀོད་ཅིག་ད་རྡ་རམ་ས་ནས་མི་བསད་སོང་ཟེར་ཡ་འདྲ་བོ་ད་དེ་ཚོ་ཡིན་ན་དེ་འཛིན་སྟངས་ལོག་པ་ཅིག་དང་། དོལ་རྒྱལ་ཁུ་སིམ་སིམ་ཅིག་བསྟེན་ནས་རྒྱལ་བ་རིན་པོ་ཆེ་དད་པ་ཡོད་ཟེར་ནས་མི་དེ་དང་ཨ་ནི་རྒྱ་ནག་གཞུང་གི་བཀོད་ཇུས་ཀྱིས་དོལ་རྒྱལ་ཁ་ཁྱེར་ནས་མི་བསད་ནས་གཉིས་ཀ་སྤྱིར་བཏང་གི་ཆ་ནས་དེ་འདྲ་སུ་ཁོ་རང་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ད་ཐབས་སྐྱོ་བ་ཅིག་ད་དེ་འདྲ་བོ་རེད་མདོག་མདོག་བྱེད་དགོས་རེད། དེ་འདྲའི་ཕྱིན་པ་ཡིན་ན་ཆབ་སྲིད་ཀྱི་དཀའ་ངལ་ཅིག་སེལ་ཐུབ་མ། དེ་ཡིན་པ་སོང་ནས་ང་སླེབས་པ་ཡིན་ན་ངས་དོལ་རྒྱལ་གྱི་དཀའ་ངལ་འདི་ཚོ་ངས་གཙང་མ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ན་དང་པོ་དེ་བློ་ཁོག་ཅིག་དགོས་རེད་ད། དེ་གཤག་བཅོས་འདྲ་བོ་ཅིག་བྱེད་དགོས་རེད་ད། ཡིན་ད་དེ་གཅིག་ག་ར་མ་བྱས་དེ་ནི་སེལ་ཐུབ་མ་རེད་ད། ཡིན་ན་ངས་ང་འདི་ཞེ་དྲག་ངས་དཀའ་ངལ་ཆེན་པོ་རེད་བསམ་གི་མི་འདུག་ད་ད་ལྟ་སྐབས་ཅིག་བྱས་ན་རེད་ད། ཡིན་ན་ན་ཚ་འདི་མུ་མཐུད་དུ་བྱ་བ་ཡིན་ན་ཨ་ནི་བོད་ནང་ང་ཁྱབ་རྒྱ་མིའི་ལག་ཆ་བྱེད་ཡ་ཤུགས་ཆེ་རུ་དང་ཨ་ནི་ངོ་བོ་ག་བ་འགྱུར་གི་ཡོད་མེད་ད་ལྟ་རྒྱུ་རེད་བ། རེད་ད། ངས་གཞུང་སྲིད་བར་གནས་ཀྱི་ལྟ་བ་ཅིག་ཡོད་ར། གཞུང་བར་གནས། འདི་འདྲའི་སྐབས་ལ་ད་གཞུང་གི་བར་ནས་ལས་ཀ་ཡག་པོ་ཅིག་བྱེད་དགོས་རེད། སྤྱིར་བཏང་གི་ཆ་ནས་བོད་པ་ལ་དབུ་མའི་ལམ་གྱི་ལྟ་བ་ཡོད་པ་དང་རང་བཙན་ཡོད་པའི་རྒྱུ་མཚན་གྱིས་མིའི་སྒེར་ལ་ལྟ་བ་དེ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་སྤྱི་ཚོགས་དེ་འཁྲུག་སོང་བ་མ་རེད། དེ་འགྲིག་གི་མི་འདུག་ཨ། དཔེར་ན་ངའི་སྐྱེ་དམན་ལ་ཆ་བཞག་ན་བུད་མེད་ལྷན་ཚོགས་ནང་ང་སོང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ད་ཚུར་སླེབས་ན་ང་རང་བཙན་ཡིན་པའི་ཁུལ་རེད། མོ་དེ་འདྲའི་ལས་ཀ་ཅིག་བྱེད་དགོས་རེད། ང་ཆ་བཞག་ན་93ལྟ་བ་དབུ་མའི་ལམ་ཡིན་ཟེར་དགོས་རེད། ང་རང་བཙན་བཙལ་ནས་ཅིག་ཡིན་ལབ་དགོས་རེད། སྤྱི་ཚོགས་སྒང་ནས་ཧ་ཅང་གི་དབྱེ་བ་མ་བཀར་པ་ཡིན་ན་དེ་འགྲིག་གི་མ་རེད། དེ་སྐྱོན་ཡོད་མ་རེད། ད་ཆེད་དུ་དབྱེ་བ་བཀར་ནས་བཟོ་ནི། དཔེར་ན་ད་ཟམ་གདོང་རིན་པོ་ཆེ་གི་ན་ནིང་གི་བཀའ་སློབ་ནང་རེད། གཞོན་ནུ་རེད། དེ་ཚོ་སྐབས་ལ་བཤད། གཞོན་ནུ་གི་དོན་ཚན་བཞི་ཡིན་ན་ཅིག་ཡོད་རེད། དོན་ཚན་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཟེར། འོག་ནས་རང་བཙན་བྱེད་མཁན་ཟེར། སྐད་ཆ་དེ་གཉིས་འགྲོ་དགོས་མ་རེད། གཅིག་ཡིན་གཅིག་མིན་གཉིས་ལེན་དགོས་ཟེར། མིའི་གི་སྤྱི་ཚོགས་ལ་དེ་འདྲས་བྱེད་དགོས་གི་མ་རེད། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་རང་དབུ་མའི་ལམ་གཅིག་པོ་གི་བླ་མ་རེད་པས། མ་རེད། ཁོ་ཆོས་ལུགས་ཀྱི་ཁྱབ་ཁོངས་ནས་བཞག་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཟེར་དེ་ཡ་རབས་དང་བཟང་སྤྱོད་ལྡན་པའི་སྐད་ཆ་ཅིག་གི་མགོ་ནས་བཞག་ན་འགྲིག་གོ། དེ་ཡིན་གཅིག་མིན་གཉིས་ང་ཚོའི་ངོས་ནས་དེ་བཤད། ཨ་ནི་རྒྱ་ནག་ཐུང་ཀྲེན་པུའུ་ཡོད་ར་དང་འཐབ་ཕྱོགས་གཅིག་གྱུར་ཁང་གི་ཁ་ནང་ལ་བཞག་ཨ་ནི་ཁོ་ཚོས་ཚུར་བཤད་ཁ་ཅིག་རང་བཙན་དང་དབུ་མའི་ལམ་དེ་ག་བ་ནས་འགྲིག་ག་རེད་ན་གཞུང་གི་བརྟན་པོ་མ་བྱེད། དེ་གི་སྤྱི་ཚོགས་ནང་ལ་འུར་རྒྱབ། དེ་མ་གཏོགས་ད་ད་ལྟ་སྐབས་ལ་ཨ་ནི་རང་བཙན་བཙལ་ནས་ཅིག་ང་ཚོ་སྐད་ཆ་བཤད་ནས་དེ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་ཡན་ཆད་གོ་མ་ཆག་འགྲོ་གི་རེད་ཟེར་ཡ་འདྲ་བོ། ད་རང་བཙན་བཙལ་པ་དེ་རྣམ་པ་འགྱུར་བའི་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་ཞུ་ཡ་རེད་ཟེར་ནས། དེ་འདྲས་དེ་སུས་བྱེད་དགོས་ན་གཞུང་གི་རྐུབ་བཀྱག་གནད་འགག་ནང་ན་བསྡད་ཡོད་ནོ་གི་མི་དེ་ཚོ་འགྲིག་སྐད་ཆ་དེ་འདྲས་རྐྱང་རྐྱང་བཤད་ཡོང་ན་འབངས་མི་སེར་འཁྲུག་འགྲོ་གི་རེད་བ། མི་མང་དཀྱུས་མ་འཁྲུག་དགོས་ཡ་གི་རྒྱུ་མཚན་དེ་རེད། དེ་ཡིན་པ་སོང་ཙང་དབུ་མའི་ལམ་ར་འདི་ཚོ་གི་གྲས་གི་ལྟ་བ་འདི་ཁྱོད་ལྟ་བ་ག་རེ་ཡོད་མེད་དེ་གཞུང་གཅིག་ལ་མཚོན་ན་གལ་ཆེན་པོ་མ་རེད། རང་བཙན་ལག་དེབ་གི་དཔེ་ཆ་སྤྲད་ནས་དེ་ང་ཚོ་གི་སྤྱི་འབངས་རེད། དེ་ལྟ་བ་ག་རེ་ཡིན་ན་ཁྱེར་ཆོག་གོ་རེད། གཞུང་གི་དབུ་མའི་ལམ་གི་སྲིད་ཇུས་ཁྱབ་བསྒྲགས་བྱེད་གི་ཡོད་ན་དེ་དང་མཉམ་པོ་རང་བཙན་ལ་ས་ཁོ་གཅིག་བྱིན་ན་འགྲིག་གོ་རེད། ད་རང་བཙན་བཤད་ས་ཞིག་ལ། དེ་འདྲས་བྱས་ནས་ཅི་ང་ཚོ་དང་པོ་ནས་དེ་མ་བྱས་ཨ་ནི་ད་ཅིག་རིག་གནས་གསར་བརྗེ་ཟེར་དེ་ང་ཧང་སང་ཅིག་རིག་གནས་གསར་བརྗེ་དེ་བོད་ནང་སླེབས་པ་དེ་རྒྱ་མིའི་གི་རིག་གནས་གསར་བརྗེ་བོད་ནང་གྲལ་རིམ་འཐབ་རྩོད་བོད་ནང་ནས་བརྒྱབ་ཅིག་རེད། ཡིན་ན་དེ་སྤྱིར་བཏང་དེ་བཙན་བྱོལ་སྤྱི་ཚོགས་ནང་ན་ན་ཚ་དེ་ད་ལྟ་བསྡད་ཡོད་གི་རྒྱུ་མཚན་དེ་ག་རེ་ཡིན། ང་ཧང་སང་ཡ་དེ་དེ་རེད། དེ་ཡིན་པ་སོང་ཙང་དབུ་མའི་ལམ་ར་རང་བཙན་ཟེར་ཡ་འདི་ངས་རྩ་བའི་ཆ་ནས་བཤད་ཡོང་ན་རང་བཙན་ཉར་དགོས་ཡ་ཨ་ཅང་ཅང་ཁོ་དེ་ངས་བཤད་དེ་རྒྱལ་ཁབ་ཀྱི་རྩ་དོན་ཅིག་རེད། ཡིན་ན་རང་བཙན་གྱི་ལྟ་བ་ཡིན་པའི་རྒྱུ་མཚན་གྱིས་གཞན་པ་ལ་འབུར་འཇོམས་བྱེད་ཡ། དབུ་མའི་ལམ་ཟེར་ཡ་གི་ཅིག་རྒྱུ་མཚན་ཅིག་བཤད་བསྡད་ཡོད་པའི་རྒྱུ་མཚན་ཐོག་ནས་དེ། ཡིན་ན་ད་དབུ་མའི་ལམ་ལ་ངས་བསམ་བཏང་པ་དུས་ཚོད་རིང་པོ་ཅིག་ཡོད་མ་རེད། རྩ་བའི་ཆ་ནས་དབུ་མའི་ལམ་ལ་དུས་ཚོད་རིང་པོ་ཅིག་ཡོད་མ་རེད། དབུ་མའི་ལམ་ལ་དུས་ཚོད་རིང་པོ་མེད་པ་དེ་ང་ཚོའི་ངོས་ནས་འདོད་པ་ཡོད་མེད་ཀྱི་རྒྱུ་མཚན་མ་རེད། རྒྱ་ནག་གཞུང་གིས་དབུ་མའི་ལམ་ལ་ཡ་ལན་བྱས་མེད་ཡ་གཅིག་རེད། གཉིས་ནས་ང་ཚོ་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གཞི་བཞག་ས་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་རེད། དེ་ཡིན་པ་སོང་ཙང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་རེད། རྒྱ་ནག་དེ་ག་འདྲ་ཅིག་ག་གནས་ཐུབ་ཀྱི་ཡོད་མེད་དེ་རེད། ཁོ་དབུ་མའི་ལམ་གྱི་མཐའ་མཇུག་གི་ལི་མི་ཊེ་ཌི་གི་ཚེ་སྲོག་རེད། ད་ཁོ་དེ་འདྲའི་ཅིག་ཚད་བཀག་ཡོད་ཅིག་བོད་རང་བཙན་ན་ཚད་བཀག་ཡོད་མ་རེད། རྒྱ་ནག་དམངས་གཙོ་འགྱུར་ན་ར་བོད་རང་བཙན་རེད། སྲིད་པ་ཆགས་ནས་བོད་རང་བཙན་རེད། མ་འོངས་པ་དེ་མིན་སོང་བོད་རང་བཙན་དེ་ལྟ་བ་བརྟན་པོ་ཅིག་རེད། བོད་མི་རིགས་ཀྱི་རྒྱུན་འཁྱོངས་ཅིག་དབུ་མའི་ལམ་ཟེར་དེ་ཚེ་ཐུང་ཐུང་ཅིག་རེད། དངོས་གནས་བཤད་ཡོང་ན། ཁོ་ཡོང་ཡ་ཅིག་ཡ་མ་རེད། རྒྱ་ནག་གཞུང་གིས་དེ་མ་ཡོང་པའི་རྒྱུ་མཚན་ཅིག་གོ་དེ་མ་སོང་འདི་རྩ་བའི་དཀའ་ངལ་མ་རེད། ད་དཀའ་ངལ་དེ་དོན་དག་རྡོག་རྡོག་བཤད་ཡོང་ན་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དབུ་མའི་ལམ་ར་རང་བཙན་ཟེར་འདི་ཁ་ཁེ་དེའི་བར་ལ་དད་པ་དམ་ཚིག་ར་མཉམ་པོ་བྲིས་ཡོང་ནས་ཅིག་དཀའ་ངལ་བཟོ་ཡ་དེ་ཏན་ཏན་དེ་མི་བྱས་ནས་ང་གཞུང་ལ་སླེབས་པ་ཐག་ཏུ། ངས་རང་བཙན་གྱི་ལྟ་བ་འཁྱེར་གི་རེད། ངའི་འཛིན་སྐྱོང་ངོས་ནས་རང་བཙན་ལྟ་བ་འཁྱེར་གི་རེད། ཡིན་ན་འདི་འདྲའི་གི་རྙོག་དྲ་བཟོ་ནི་གི་རིགས་དེ་གཙང་མ་ཆགས་འགྲོ། དེ་ཉི་མ་དེ་ཡོང་གི་མ་རེད། དེ་ང་ཚོ་གི་སྤྱིར་བཏང་འགྲིག་གོ་མ་རེད། ད་རྩ་བའི་ཆ་ནས་དེ་རེད། ད་མི་མང་གི་ལྟ་བ་འཁྱེར་ཕྱོགས་ཅིག་གི་དཀའ་ངལ་མ་རེད། གཞུང་གི་དེ་ག་འདྲ་ཅིག་བེད་སྤྱོད་བཏང་གི་དེ་ལ་ཕུགས་འདྲ་བོ་ག་འདྲ་ཅིག་བརྒྱབ་ནས་ཅིག་ཨ་ནི་དེའི་གི་ཅིག་བར་རུ་ཅིག་ནས་སོ་སོ་འདྲ་ཆགས་པོ་ཅིག་ཡོང་གི་འདུག་མི་འདུག་དེ་ལྟ་ཡ། དབུ་མའི་ལམ་སློབ་གྲྭ་ཁག་ལ་ཁྱབ་བསྒྲགས་བྱས་ནས་ཅིག་དེ་ཁེ་བཟང་ག་རེ་ཡོད་ད། ངས་ཁ་སང་ཡི་གེ་ནས་བཤད། དབུ་མའི་ལམ་སློབ་གྲྭ་ཁག་ལ་ཁྱབ་བསྒྲགས་ཅིག་འཛིན་གྲྭ་12ཀྱི་འོག་ཡན་ཆད་སྐོར་ལ་དབུ་མའི་ལམ་ཟེར་ཡ་གི་ཅིག་དྲིལ་བསྒྲགས་བྱས་ནས་ཅིག་འགྲོ་སོང་དེ་འདྲས་ཅིག་བཏང་ཡ་ལས་དེའི་སློབ་གྲྭ་སྤུ་གུ་ཚོ་གི་འབྲས་ད་ལི་ཟ་ཡ་གི་དེ་འགྱུར་བ་ཅིག་བཏང་ནས་ཅིག་ཁ་ལག་ཅིག་ཡག་པོ་ཅིག་སྤྲད་བཞག་ན་འགྲིག་གི་འདུག་བ། དབུ་མའི་ལམ་གི་ཁྱབ་བསྒྲགས་འདི་འདྲས་ལས་དཀོན་མཆོག་གསུམ་རྒན་གསོ་ཁང་གི་ནང་ལ་གསང་སྤྱོད་ཁ་ཤས་བརྒྱབ་བཞག་ན་དེ་ང་ཚོ་ཕན་ཐོགས་གི་མེད་པ་ཅིག་ཁོ་ཚོས་དེ་གནས་སྟངས་ཧ་གོ་བཞིན་དུ་ག་རེ་བྱེད་ཀྱི་ཡོད་རེད། ངའི་རྐུབ་བཀྱག་འདི་དབུ་མའི་ལམ་ལ་བརྟེན་ནས་བྱུང་བ་སོང་ཙང་འགྲེལ་བཤད་ག་རེ་ཡིན་མིན་ལ་མ་ལྟོས་ངས་འདི་ཁུངས་སྐྱེལ་དགོས་རེད། འདི་མ་བྱུང་བ་ཡིན་ན་ངའི་རྐུབ་བཀྱག་ཟ་འགྲོ་གི་རེད་ཟེར་ཏེ། མདོར་ན་དབུ་མའི་ལམ་གི་ད་ལྟ་གི་དཀྲུག་བསྡད་ཡོད་པ་གི་སྤྱི་ཚོགས་དཀྲུག་བསྡད་དེ་དབུ་མའི་ལམ་ལ་བརྟེན་ནས་རྐུབ་བཀྱག་རག་ནས་དེ་ཚོ་གི་དཀྲུག་བསྡད་ད་དོན་དག་རྡོག་རྡོག་དེ་རེད། དེའི་མཉམ་པོ་ནི་རྒྱལ་བ་རིན་པོ་ཆེ་འཁྱེར་ཡོང་། དཀའ་ངལ་དེ་རེད། འདི་གཙང་མ་བཟོ་ན་ནི་དབུ་མའི་ལམ་ར་རང་བཙན་གི་ང་ཚོ་སྤྱི་ཚོགས་འཁྲུག་བསྡད་ཡོད་དེ་རང་བཞིན་གི་གཙང་མ་ཆགས་འགྲོ་གི་རེད། འདི་ང་ཚོ་དང་པོ་གཙང་མ་བཟོ་དགོས་རང་། ད་ཐུགས་རྗེ་ཆེ། ད་བརྡ་ལན་ཟིག་གེ་མེད། ཨ་ནི་གཅིག་ནི་ད་ངས་ད་ལྟ་གི་ལྟ་བ་ལངས་ཕྱོགས་དེ་ཚོ་ད་རྣམ་པ་ཚོ་བཤད་བསྡད་པ་རེད། ད་འདི་ལ་གཞི་བཞག་ནས་ཅིག་རྒྱ་ཆེའི་མི་མང་གི་བསམ་བློ་བཏང་ནས་འོས་ཅིག་བླུག་ག་ཡིན་ན། ཨ་ནི་ངས་ཏན་ཏན་གི་དེ་གལ་ཆེན་པོ་ཟིག་བརྩི་གི་ཡོད། ད་ང་རང་གི་རྩ་བའི་ཆ་ནས་བཤད་པ་ཡིན་ན། ད་ལྟ་གི་བོད་ཀྱི་འཐབ་རྩོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་འདི་ད་ང་ཚོ་མིའི་ཡག་ཤོས། མིའི་འཇོན་ཤོས། ཌི་གི་རི་མཐོ་ཤོས་དེ་མ་ཡིན་པའི་ཆབ་སྲིད་ཀྱི་ལྟ་བ་སྒང་ལ་འགྲོ་དགོས་ཡ་གི་དུས་ཚོད་སླེབས་པ་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་རྒྱ་ཆེའི་མི་མང་སྒང་ནས་ཆབ་སྲིད་ཀྱི་འགྲོ་སྟངས་དེ་རེད། ད་ད་རེས་ཡིན་ན་ང་བོད་རང་བཙན་གྱི་ལངས་ཕྱོགས་སྒང་ལ་ལངས་དགོས་རེད། དེ་ཡིན་པ་སོང་ཙང་འདིའི་རྒྱབ་སྐྱོར་བྱེད་དགོས་ཡ་དེ་ད་ད་ལྟ་སྐབས་ལ་ངས་ཧ་ཅང་གལ་ཆེན་པོ་ཆགས་འདུག་བསམ། ང་ཚོ་འགྱུར་བ་ཁ་ཤས་ཐེབས་རེད། མི་རབས་གསར་རྙིང་འགྱུར་བ་ཐེབས་པ་གི་གོ་སྐབས་དེ་ཨ་ནི་མཁས་དབང་བློ་བཟང་སེང་གེ་གིས་ལེན་ཐུབ་ཡོད་རེད། དེ་ལ་འབབ་པའི་ཁོ་དོན་སྙིང་ཡོད་རེད། ཨ་རི་ལ་ཆ་བཞག་ན་མི་ནག་པོ་ཟིག་སྲིད་འཛིན་ན་ཐོབ་པ་ནང་བཞིན་རེད། ད་ད་ལྟ་སྐབས་ལ་ང་འདྲ་བོ་ཅིག་བོད་ནང་ནས་སྐྱེ་རྒྱུ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་མི་ཚེ་ཕྱེད་ཀ་སྐྱེལ་རྒྱུ་འདི་འདྲས་ཅིག་སླེབས་པ་དང་ལྟ་བ་ལངས་ཕྱོགས་འདུག་སེ་འགྲོ་དགོས་ནི་སྒང་ལ་ངས་འདི་གལ་ཆེན་པོ་ཡིན་བསམ་གི་འདུག་ཨ་ནི་རྒྱ་ཆེའི་མི་མང་ལ་ཆ་བཞག་པ་ཡིན་ན། ང་ཚོ་རྩ་བའི་ཆ་ནས་ཡིན་ན་ང་གཞུང་གི་ཁྱབ་ཁོངས་ལ་འཛུལ་ནས་བྱས། ང་ཚོ་ངོ་རྒོལ་གྱི་རྣམ་པ་གི་ཁྱབ་ཁོངས་ནས་མ་ཡོང་བ་བྱས་ནས་བྱས། ང་ཚོ་འདིའི་ཁྱབ་ཁོངས་ལ་མཉམ་ཞུགས་ཀྱི་རྣམ་པ་གི་ཐོག་ནས་ཡོང་པ་འདི་མི་མང་གི་ངོས་ནས་བཤད་ཡོང་འདི་རིན་ཐང་ཅིག་འདི་ཏན་ཏན་ཡོད་བསམ་གི་འདུག་དེ་མ་གཏོགས་རྩ་བའི་ཆ་ནས་བཤད་ཡོང་ན་ད་ང་ཐང་ཆད་བསྡད་ཡོད། ཡིན་ན་ད་ལྟ་སྐབས་ལ་ངས་འདི་ག་རེ་ན་མཐའ་མཇུག་བཙན་བྱོལ་སྤྱི་ཚོགས་འདི་ཅིག་ལམ་ཁ་ཡག་ག་ཅིག་ག་ཁྲིད་ས་གི་རེ་བ་མེད་ལ་བསམ་ནས་ཅིག་ད་ངས་འདི་རེ་བ་མཐའ་མ་ཡིན། དེ་མ་གཏོགས་དངོས་གནས་བཤད་ཡོང་ན། གཞུང་གི་སྲིད་ཇུས་གཅིག་ལ་འབངས་མི་སེར་གྱི་ག་ཚད་བཤད་ནས་ཀྱི་རེ་བ་གཅིག་ག་ར་མ་བརྒྱབ་ན། ལེགས་བཅོས་གཅིག་ག་མ་བྱས་ན་ཁོ་ཐབས་ཤེས་གཉིས་ཡོད་རེད། གལ་སྲིད་ངོ་ནས་སྒང་ནས་བསྡད་ནས་དེ་ཚོ་དེ་ངོ་ཚ་ཡ་མེད་ན་འོག་ནས་བསྡད་ནས་མི་མང་དེ་འུ་ཐུག་གི་ཉི་མ་ཁོ་བྱེད་རྒྱུ་གཅིག་ཡོད་རེད་ད། ཡིན་ན་ངས་ད་ལྟའི་སྐབས་ལ་ཡང་བསྐྱར་ང་འདིའི་ཁྱབ་ཁོངས་ལ་ཞུགས་ཡ་དེ་ངས་ཅིག་མི་མང་དེའི་གདོང་ཐུག་དེ་རྒྱབ་མ་དགོས་བྱས་ནས་ཅིག་འགྲོ་བ་མིའི་རིགས་ལ་གསར་བརྗེ་ག་ཚད་བྱུང་གི་འདུག་ང་ཚོ་མཐོང་ས་ལ་གསར་བརྗེ་ག་ཚད་བྱུང་སོང་། དེ་ཧང་སང་བཙན་བྱོལ་སྤྱི་ཚོགས་འདུག་སེ་བསྡད་པ་ཡིན་ན་ཉི་མ་གཅིག་ཁོ་མགོ་རྟིང་ལོག་ཡ་གི་ངོ་བོ་འགྲོ་གི། ད་དེ་ཡིན་པ་སོང་ཙང་ང་ཚོ་འདྲ་བོ་ཞུགས་པ་འདི་ལ་མི་མང་ངོས་ནས་འདིའི་རིན་ཐང་ཅིག་ཡང་ཕྱོགས་གཞན་པ་ཅིག་ནས་འདིའི་རིན་ཐང་ཅིག་ཡོད་དེ་མཐོང་ན་ཡག་པོ་འདུག་བསམ་གི་འདུག་ཀླུ་མཁར་བྱམས་ལགས་ནི་ད་ལྟ་རང་ལོ་43ཡིན་པ་དང་། བོད་ཀྱི་93ལས་འགུལ་ཚོགས་པའི་ཚོགས་གཙོ་ཡིན་པ་རེད། ཁོང་གི་བཟའ་ཟླའི་མཚན་ལ་པད་མ་ཆོས་སྒྲོན་ཡིན་པ་དང་། ཁོང་བཟའ་ཚང་གཉིས་ལ་ཕྲུ་གུ་བུ་གཅིག་ཡོད་པ་རེད།